མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་ཀླུ་འབུམ་མི་དགོས་ཀྱི་ལེའུ་25པ། དཔའ་དྲག་རྩལ་ལས་ལ་འཛོམས་ན་ཡང་། ལས་རྒྱུ་འབྲས་དོར་ན་སུ་ཡང་ཕམ་ཞེས་པ་དེ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ལེའུ་25པ། དཔའ་དྲག་རྩལ་ལས་ལ་འཛོམས་ན་ཡང་། ལས་རྒྱུ་འབྲས་དོར་ན་སུ་ཡང་ཕམ། བྱིས་པ་ཡིན་སྐབས་ཕན་ཚུན་ལ་སྡིགས་དམོད་བྱེད་དུས། ལྷམ་གོན་ཁྱི་རྒྱལ་ཚང་། མིག་ཡུལ་མཐར་ལྡང་ཚང་ཞེས་པའི་ཚིག་དེའི་གོ་བ་དེ་རིང་ད་ལོན་བྱུང་ཟེར། དེ་ནས་ཁོ་ཚོ་རྐང་འོག་ན་ལང་ལོང་དུ་གཡོ་བའི་སྤྲིན་སྨུག་གི་གསེབ་ལ་རྐང་བ་སྤོ་བཞིན་ལང་ཐུལ་ལ་འབབ་འགོ་བརྩམས། མི་ཆུང་རྐང་མགྱོགས་ཀྱིས། ཁྱོད་ཅག་ལ་བལྟས་ན་ས་ཆ་འདི་ང་ལ་ཆ་རྒྱུས་ཡོད། འོན་ཀྱང་ལམ་གང་རེད་ཅེས་དྲིས་ན་ང་ལ་ཡང་འདི་རེད་ཅེས་གསལ་བོ་ཞིག་བཤད་རྒྱུ་མེད། ད་གང་ལྟར་ཀྱང་འུ་ཅག་གི་སྨུག་ནག་གི་ནང་ལ་ལག་སྙེབ་བྱེད་པ་བཞིན་འགྲོ་དགོས། ཞེས་བཤད་ཞོར་དུ་ལམ་སྣ་དྲངས་བྱུང་། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་སྡུག་སྐད་འདོན་བཞིན་འགྲོ་སྐབས་སེ་རའི་རྒྱབ་ཕྱོགས་ལ་བལྟས་ནས་སྨུག་སྤྲིན་དེ་སངས་བར་གྱུར་བ་དང་། ཁོ་ཚོ་གསོམ་སྡོང་དང་ཅོག་ཤིང་གནམ་ཁར་ཟུག་ཅིང་། རྐང་འོག་ན་ནགས་རྩྭ་རྒྱུག་ཁུག་ནང་དུ་སླེབས་ས་ཞིག་ལ་སླེབས་འདུག་དེ་ནས་རྩིས་དཔོན་དགྲ་འདུལ་དབང་ཕྱུག་གི་སེམས་ལ། སངས་རྒྱས་ཀྱི་གཙུག་ཏོར་ནས་བྱུང་བའི་གདུགས་དཀར་མཆོག་སྒྲུབ་མ་ནི། དངོས་གནས་ད་བཏོན་ན་དངོས་གྲུབ་ད་སྟེར་བའི་ཁ་ཏོན་མཆོག་ཏུ་གྱུར་བ་ཞིག་རེད་སྙམ་སྟེ་དགའ་སྐབས། སྨུག་སྤྲིན་སླར་ཡང་འཐིབས་བྱུང་། རྣ་ལམ་དུ་ནག་ལྷབ་གཡོ་བའི་ཤིང་སྒྲ་མ་གཏོགས་མིག་ནང་དུ་མཛུབ་ཐེལ་བྱས་ན་ཡང་ཅི་ཡང་མི་མཐོང་བར་གྱུར། ཁོ་ཚོ་སོང་གིན་སོང་གིན་གློ་བུར་དུ་མདུན་ཕྱོགས་ནས་ཤག་སྒྲ་ཞིག་དང་ཤི་སྒྲ་འགའ་གྲགས་པ་ན། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ཨ་ཡོ་ཞེས་གན་རྐྱལ་དུ་འགྱེལ་བ་དང་། མི་ཆུང་རྐང་མགྱོགས་ཀྱིས་ང་སྐྱོབ་རོགས་ཞེས་སྐད་བརྒྱབ། ཤི་སྒྲ་ཞིག་གྲགས་པ་དང་མི་ཆུང་རྐང་མགྱོགས་ནི་གླ་རྙི་ཞིག་གི་ནང་དུ་ཚུད་དེ་མགོ་མཇུག་བསྒྱུར་ནས་བར་སྣང་ལ་བཏགས་འདུག་ཀླུ་འབུམ་གྱིས་མིག་རྡེབ་ཡུན་ཙམ་ལ་གྲུ་ཆུང་ཞིག་བཏོན་ནས་བར་སྣང་ལ་མཆོང་ལྡིང་ཞིག་བྱས་ཏེ་རྙི་ཐག་བཅད་པ་དང་། མི་ཆུང་རྐང་མགྱོགས་དལ་གྱིས་སར་ལྷུང་བྱུང་། དེ་ནས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་གམ་ལ་རྒྱུགས་ཏེ་སྐྱོར་ནས་བལྟས་པ་ན། མདའ་མོ་ཞིག་གིས་ཁོའི་ཐོར་ཅོག་ལ་བརྒྱབ་སྟེ་སྐྲ་ཐམས་ཅད་ལྟག་རྒྱབ་ལ་བཀྱིགས་ཤིང་། ཁོ་རང་སྐྲག་སྟེ་ཁ་ནང་ནས་ལྦུ་བ་དཀར་པོ་ཞིག་འཕྱུར་བཞིན་བརྒྱལ་འདུག་འདི་ཐམས་ཅད་ཀླུ་འབུམ་གྱི་སེམས་འགུལ་དོག་ཡིན་ཞིག་གི་ནང་ལ་གྲུབ་པ་ཡིན་པས། དེར་ཡོད་འཁོར་གཡོག་གཉིས་ནི་གཅིག་ན་འཆི་བདག་གི་ཁ་ནས་ཐར་བའི་དགའ་བ་དང་། གཉིས་ན་ཀླུ་འབུམ་གྱི་རྩལ་ལ་དད་པ་གཏིང་ནས་སྐྱེས་བྱུང་། ཀླུ་འབུམ་གྱིས་ད་དུང་དགྲ་གང་ནས་ཡོང་ང་མི་ཤེས་སྙམ་སྟེ། མི་ཆུང་རྐང་མགྱོགས་ལ་རྩིས་དཔོན་དགྲ་འདུལ་དབང་ཕྱུག་སྲུང་དུ་བཅུག་སྟེ། ཁོས་རྟའི་ཤ་ཐག་ནས་འཐུང་ཆུ་ཁྱེར་འོང་ནས་རྩིས་དཔོན་དགྲ་འདུལ་དབང་ཕྱུག་གི་བྲང་ཁར་གཏོར་བ་ན། རྩིས་དཔོན་དགྲ་འདུལ་དབང་ཕྱུག་དལ་གྱིས་སད་དེ། ལག་ཟུང་གིས་ཀླུ་འབུམ་ལ་འཇུས་ཏེ། ཁྱོད་ཀྱང་ངའི་རྗེས་བསྙེགས་ནས་ཕྱི་མའི་ཡུལ་ལ་སླེབས་པ་ཡིན་ནམ། ཨ་ཧོ་ཧོ། ད་ལྷ་ལྕམ་སྐུ་མེད་སྒྲོལ་མ་མ་བུ་གཉིས་ཀྱིས་ཆི་ཟིག་བྱེད། ངའི་ལས་འདི་ཅི་འདྲའི་ཐུ་བ་ལའང་། ཨ་ཧོ་ཧོ། ཞེས་ངུ་སྐད་འབྱིན་བཞིན་ཀླུ་འབུམ་ལ་མགོ་རྡུང་བྱས། ཀླུ་འབུམ་གྱིས་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་འཁྲུལ་སྣང་བྱུང་ནའང་། ད་དུང་རང་གི་བཟའ་མི་ཡིད་ལ་བཟུང་ཡོད་པར་བལྟས་ན། རྩིས་དཔོན་དགྲ་འདུལ་དབང་ཕྱུག་ཀྱང་མ་རབས་སྡུག་ཐུག་ཅིག་མ་རེད་སྙམ་སྟེ། རྩིས་དཔོན་དགྲ་འདུལ་དབང་ཕྱུག་གི་འགྲམ་པ་གཡས་གཡོན་ལ་ཚ་མི་ཚ་འགྲམ་ལྕག་གི་ལན་རེ་གཞུས་ནས། ཁྱེད་ལ་སེམས་ཁྲལ་བྱུང་འདུག་ཅེས་བཤད། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་དབུགས་རིང་ཞིག་བྱུང་རྗེས། དཀོན་མཆོག་མཁྱེན། ངས་ང་རང་བར་དོ་འགྲིམས་མས་ར་སྤྲོད་ལོ་མའི་ནགས་ཚལ་ལ་སླེབས་བྱུང་སྙམ་གིན་འདུག་ཅེས་སྨྲས་པ་དང་། ཡར་ལངས་ཏེ་ཕར་འགྲོ་ཚུར་འོང་ཙམ་བྱས་རྗེས། སྐྱོན་མེད། ཐ་ན་ཚོད་མེད་ཙམ་ཡང་བྱེད་མི་ཐུབ་ཟེར། སྐབས་དེར་མཐའ་འཁོར་གྱི་སྤྲིན་སྨུག་དལ་གྱིས་དྭངས་སོང་། ཁོ་ཚོའི་མིག་ལམ་དུ་མངོན་པ་ནི་ནགས་ཁྲོད་ཀྱི་ས་བདེ་ས་ཆུང་ཆུང་ཞིག་ཡིན། ས་དེའི་དཀྱིལ་དབུས་ན་མཐོ་ཚད་ལ་འདོམ་ཕྱེད་ཙམ་ཡོད་པའི་བསང་ཁྲི་ཆེན་པོ་ཞིག་ཡོད། བསང་ཁྲིའི་གྲུ་ཀ་བཞི་ན་མི་མགོ་གཉིས་པ་བཞི་བཤམས་ཤིང་། ཐང་ན་མི་རུས་སྐམ་པོ་ཐར་ཐོར་དུ་ཡོད་པ་མ་ཟད། གསོམ་ཤིང་བརྒྱད་གཉིས་16གི་ཤིང་རྟའི་སྟེང་ན་དབའ་མདའི་ཤིང་བཞི་རེ་བསྡམས་འདུག་ད་ཅི་མི་ཆུང་རྐང་མགྱོགས་ཀྱིས་གླ་རྙིའི་ནང་དུ་རྐང་བ་སྤོས་པ་ན། དབའ་མདའི་མདེལ་ཁ་ཤོར་ནས་ཁོ་ཚོ་མདའ་ཆར་གྱིས་ནང་ལ་བཅུག་པ་རེད། ཁོ་ཚོས་ད་ཅིའི་འཇིགས་སྐྲག་དེ་ཡིད་ལ་དྲན་པ་ན། རང་དབང་མེད་པར་སྐྲག་འདར་ཞིག་བརྒྱབ་པ་དང་། མི་ཆུང་རྐང་མགྱོགས་ཀྱིས་འདི་ནི་ཀླ་ཀློ་རྣམས་ཀྱིས་མི་གསོན་པོ་དམར་གསང་ལ་བསྐྱོན་ས་ཡིན་པས། འུ་ཅག་རིམ་པར་མ་བྲོས་པར་ཀླ་ཀློ་དག་གི་ལག་ལ་ཆུད་ཚེ། དེ་དག་གིས་གསོན་སྤགས་བྱས་ཤིང་གསོན་སྙིང་འབལ་བར་མ་ཟད། ཤ་ཁམ་གང་ཟ་ཞིང་ཁྲག་ཁམ་གང་འཐུང་བ་སོགས་ངན་སྲོལ་ཤ་ཤ་བྱེད་ཟེར་བ་དང་། ཚང་མ་ཐ་ཚིབ་ཉིད་ལས་ནགས་གསང་བརྒྱུད་དེ་གྲམ་མཐིལ་ལ་བྲོས། ཡིན་ན་ཡང་སྟབས་ཡག་པ་ཞིག་ལ་ཁོ་ཚོ་མི་རྟ་རྣམས་ཤ་ནང་ལ་ཁྲིད་པས། བསམ་དབང་དྲན་དབང་མེད་པར་བྱེ་ཟེགས་ར་རྡོ་ཟེགས་ཀྱི་ནང་ནས་ཁྲག་ཏི་རེ་ར་སེང་ཏི་རེ་མི་རྟ་གཉིས་ཀ་མགོ་ལང་གིས་རྒྱག་བཞིན་ཤམ་ཐོར་སླེབས། གོམ་པ་གཤགས་ཤིང་ཁ་ངོ་དང་ལག་མཐིལ་བཤུས་ཡོད་པའི་ཀླུ་འབུམ་སོགས་ཀྱིས་རང་གི་ལག་ཚིགས་དང་རྐང་ཚིགས་འཐོར་སོང་བ་བཞིན་དུ་འགུལ་བ་ཙམ་ཡང་བྱེད་མ་ཐུབ་པར་གན་རྐྱལ་དུ་ཉལ་འདུག་རྟ་བཞི་བོ་ནི་ཡར་ལངས་ཏེ་རྐང་ལག་ཤིག་ཤིག་ཏུ་འདར་བཞིན་འདུག་ཡུད་ཙམ་འགོར་རྗེས་ཀླུ་འབུམ་ཡར་ལངས་ཏེ། ཁྱེད་ཅག་གི་རྐང་ལག་ལ་སྐྱོན་མེད་དམ་ཞེས་རྩིས་དཔོན་དགྲ་འདུལ་དབང་ཕྱུག་ཡར་སྐྱོར་བྱུང་། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་པིས་ཚིགས་ལ་བྱིལ་བྱིལ་བྱེད་བཞིན། ཅི་འདྲའི་ཤ་ངོ་གཟར་བ་ཞིག་རེད་ཨང་། དངོས་གནས་གནམ་ནས་ཐད་ཀར་དུ་སར་འཕངས་པ་དང་གཉིས་སུ་མ་མཆིས། འུ་ཅག་འཆི་མ་དགོས་པ་ནི་དངོས་གནས་མགོ་ཐོག་གི་གནམ་གྱིས་བཅད་པ་རེད་ཟེར། དེ་ནས་ཁོ་ཚོས་གཅིག་གིས་གཅིག་ལ་སྐྱོར་མ་མཁན་ཞིག་བྱས་ཏེ་གྲམ་མཐིལ་ལ་བབས། མི་ཆུང་རྐང་མགྱོགས་ཀྱིས་ཨ་སྔོན་གནམ་ལ་ལྟ་ཙམ་བྱས་ནས། མདུན་ཕྱོགས་ཀྱི་གྲམ་མཐིལ་ན་བཞུར་བཞིན་པའི་ནག་ཆུ་དྭངས་ཤིང་གསལ་བ་དེར་བལྟས་ནས། ས་འདིའི་ཆར་ཆུ་བབས་པའི་དུས་ཡུན་ད་དུང་མ་ཡིན་ན་ར། དེ་རིང་ལ་མཚོན་ན་གནམ་ངོ་དྭངས་ཤིང་ཆུ་བོ་ཡག་པས། འུ་ཅག་གིས་ཆུ་ཁ་འདིར་གྲོ་ཁ་ཞིག་ཟོས་རྗེས་རིམ་པར་ཕ་རོལ་གྱི་ལ་རིང་བརྒྱུད་དགོས་ཟེར་བ་ན། ཚང་མས་དེ་རེད་ཅེས་ཆུ་ཁར་སོང་ཞིང་ཁ་ངོ་གཙང་མ་ཞིག་བཀྲུས་རྗེས། ཟ་དུས་ནང་ནས་ཇ་ནས་ར་རྩམ་པ་བླངས་ཏེ། རྩམ་པ་རྫི་ཞོར་དྲ་ཟ་ཞོར་ཁ་བརྡ་བྱེད་ཞོར་དུ་ག་ལེ་ག་དེར་འགྲོ་བའི་ལམ་བར་དུ་ད་དུང་དཀའ་སྡུག་ཅི་ཡོད་པ་དེ་གླེང་ཞིང་བསྡད། སྐབས་དེར་ནགས་མགོ་ནས་སྐག་སྒྲ་གསལ་མི་གསལ་བ་ཞིག་གྲགས་པ་ན། མི་ཆུང་རྐང་མགྱོགས་ཀྱིས་དྲན་མ་ལྡང་གིས། ནགས་མགོ་ལ་ཆར་ཐོག་བབས་བྱུང་། ད་རིམ་པར་ཕ་རོལ་ཏུ་མ་བྲོས་ན། ཡང་མིན་ཕྱིན་གྲམ་པའི་ཚུ་རོལ་དུ་ལུས་པ་དང་། ཡང་མིན་ཕྱིན་ཆུ་ལོག་གི་འདམ་རྡུལ་དང་རྡོ་ལོག་དང་མཉམ་གཅིག་ཏུ་ཧིན་རྡུ་རྒྱ་མཚོའི་ནང་ལ་འདེད་དེ་ཆུ་སྲིན་གྱི་ཁ་ཟས་བྱེད་དུ་འཇུག་སྲིད་ཅེས་བཤད། ཚང་མ་དུས་གཅིག་ཏུ་ཡར་ལངས་ནས་རང་རང་གི་རྟ་ཁྲིད་དེ་མི་རྟ་གཉིས་ཀ་ཅོག་ལྡིང་བྱེད་བཞིན་ཆུ་བོ་བིས་མཚམས་ལ་སླེབས་པ་དེར་བརྒལ་ནས་གྲམ་པའི་ཕ་རོལ་ཏུ་སོང་། ཆུ་བོ་དེའི་གསུམ་ཆའི་གཉིས་བརྒལ་བ་ན། ཆུ་བོ་དེའི་སྟོད་རྒྱུད་ནས་འབྲོང་ཁྱུ་ཞིག་གཅན་གཟན་ཚོགས་ཀྱིས་བདའ་ནས་ཡོང་བའམ། རྟ་རྒོད་ཁྱུ་ཞིག་སྤྱང་ཚོགས་ཀྱིས་བདའ་ནས་ཡོང་བ། ཡང་ན་གནམ་ས་ཁ་ལོ་བསྒྱུར་བྱུང་བ་ཇི་བཞིན་ཆུ་ལོག་གི་འདམ་རྡུལ་དང་རྡོ་ལོག་ཤིང་སྡོང་གི་ཡལ་ག་སོགས་བརྒྱབ་སྟེ་ལམ་མགོ་བར་སྣང་ནས་འཁོར་བཞིན་སླེབས་བྱུང་། ཁོ་ཚོ་ཆུ་བོ་དེའི་ཕ་རོལ་ཏུ་སླེབས་སྐབས། ཆུ་ལོག་དེའི་ཆུ་སྣེ་དེད་འོང་བའི་རྡོ་ཟེགས་ནི་འདམ་རྡུལ་ཇི་བཞིན་ཐག་སྒྲ་དང་བཅས་མི་རྟ་དག་གི་ལུས་སྟེང་ལ་བརྒྱབ་པ་ན། དངོས་གནས་བཟོད་དཀའ་བའི་ན་ཟུག་ལངས་པ་དང་མཉམ་དུ། བཞོན་རྟ་དག་གིས་ཁོ་ཚོའི་ལག་ནས་ཐུར་མདའ་བཅད་དེ་ཕར་ངོས་ལ་བྲོས། འཁོར་གཡོག་ཅིག་གི་ས་བོང་ནང་ལ་ཡར་རྡེ་བརྒྱབ་སྟེ་དེ་མ་ཐག་ཏུ་བསད་པ་དང་། ཆུ་ལོག་གི་ཁུག་ལ་བཅུག་སྟེ་ནག་མེད་སེ་གྱུར་སོང་། ཀླུ་འབུམ་གྱིས་རྩིས་དཔོན་དགྲ་འདུལ་དབང་ཕྱུག་དང་མི་ཆུང་རྐང་མགྱོགས་ཀྱིས་འཁོར་གཡོག་གཅིག་བསྐྱོར་ཏེ། རྐང་མགྱོགས་རླུང་ནག་འཚུབ་མ་བཅད་ནས་མདུན་ངོས་ཀྱི་བཅད་ཁ་ཞིག་ལ་འགྱིང་ངེ་ལྡང་། ཁོ་ཚོས་གད་ཁ་དེ་ནས་ཁ་ཕྱིར་འཁོར་ཏེ་ལྟ་སྐབས། གྲམ་པ་ཐམས་ཅད་ཆུ་ལོག་གིས་ཁེབས་ཤིང་། ཆུ་ངོས་ན་འགྲོ་དབང་མ་བྱིན་པར་འདུས་ཟག་གིས་བསད་པའི་འདབ་ཆགས་ར་རི་དྭགས་གཅན་གཟན་སོགས་མཚམས་ལན་རེ་ཆུ་ཁ་ན་གཡེང་བ། མཚམས་ལན་རེ་ཆུ་ཞབས་ལ་ཐིམ་ཞོར་ཁུར་བཞིན་འདུག་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་མིག་ལམ་དུ་ཤར་བའི་འཇིགས་སྣང་དེར་ལྟ་བཞིན། ཆུ་ལོག་ནི་དངོས་གནས་དབའ་ཆུ་ཐུར་འབབ་ཅིག་དང་ཀུན་ནས་མཚུངས་འདུག་ང་འདིའི་སྲོག་ཉེན་ལ་ཐུག་ན་གདུགས་དཀར་མོ་ཆུ་འདོན་རྒྱུའང་གཏན་ནས་བརྗེད་འདུག་ཅེས་བརྗོད་པ་ལ། ཐམས་ཅད་ཀྱིས་མ་ཐོས་པ་ཇི་བཞིན་མིག་ཟུང་གིས་ལམ་ལམ་དུ་བཞུར་བའི་ཆུ་ལོག་ལ་བལྟས་འདུག་ཡུད་ཙམ་འགོར་རྗེས་འཁོར་གཡོག་དེ་སོང་ནས་བཞོན་རྟ་དག་ཁྲིད་ཡོང་བ་དང་། ཁོ་ཚོས་ཚིག་གཅིག་ཀྱང་མི་སྨྲ་བར་གདོང་ཁ་ཞིག་ལ་འཐེན་ཡོད་པའི་རྐང་ལམ་ཕྲ་མོར་ཞུགས། ལ་དེ་ནི་གྱེན་ཚུགས་ཤ་སྟག་ཅིག་ཡིན་པས། རྟ་ཞོན་ས་མི་འགྲོ་བར་རང་གི་རྐང་རྩལ་ལ་བརྟེན་དགོས། ཉི་མ་ནུབ་ལ་བཞུད་པ་དང་ལ་རིང་ལ་ཐུང་18བརྒྱུད་པའི་ཀླུ་འབུམ་སོགས་ད་གཟོད་གདོང་ཁ་དེར་སླེབས། གདོང་ཁ་དེའི་གཡས་ཟུར་ན་གྲོག་རོང་ཆུང་ཆུང་ཞིག་ཡོད་ལ། གྲོག་རོང་ཆུང་ཆུང་དེ་རུ་ཆུ་ཕྲན་དྭངས་མོ་ཤེལ་དང་འདྲ་བ་ཞིག་འབབ་བཞིན་འདུག་ཁོ་ཚོས་གདོང་ཁ་དེའི་གད་འོག་ཅིག་ཏུ་མེ་སྦར་ཏེ་བ་ཁ་བཟུང་བ་དང་། རྩམ་པ་འགྲང་ཚད་ཅིག་ཟོས་ཤིང་། ཇ་ཡིད་ཚིམ་པ་ཞིག་འཐུངས་རྗེས། ས་དམའ་བའི་རྐྱེན་གྱིས་དྲོ་གྲང་ཧ་ཅང་རན་པས་ན། རང་རང་གི་ས་རུ་ངར་བ་འཐེན་བཞིན་གཉིད་ལོག་གོ། ཕྱི་ཉིན་ཉི་མ་རྩེ་ཤར་ལ་ཀླུ་འབུམ་སོགས་དུས་གཅིག་ཏུ་ཡར་ལངས་ཏེ་གྲོག་རོང་དེ་བརྒྱུད་ནས་སོང་། དང་ཐོག་གྲོག་རོང་དེ་རུ་སྐྱ་མི་བཞི་ཤབ་སྟེ་སོང་ན་ཆུད་པ་དང་། དེ་ནས་སྐྱ་མི་གསུམ། དེ་ནས་སྐྱ་མི་གཉིས། ཉིན་གུང་ལ་སླེབས་དུས་སྐྱ་མི་གཅིག་ལས་མི་ཆུད་པས། ཕུགས་ཟབ་ཅིང་ཁ་དོག་པའི་གྲོག་ཤུར་གཡས་ཀྱོག་གཡོན་ཀྱོག་བྱས་ནས་འགྲོ་དགོས་ས་ཞིག་ལ་སླེབས། དེ་ནས་སོང་གིན་སོང་གིན་གྲོག་ཤུར་དེའི་ཁ་ནས་སྤྱང་ཀིའི་སྐད་སྒྲ་ཞིག་གྲགས་བྱུང་། ཀླུ་འབུམ་གྱིས་རྩིས་དཔོན་དགྲ་འདུལ་དབང་ཕྱུག་རེམ་པ་ཤོག་ཟེར་སྐབས། མགོ་ཐོག་ལ་རྡོ་ཕ་བོང་ལུག་རོ་ཙམ་མང་བོ་སེར་རྒོད་འབབ་འབབ་བྱས་ནས་བབས་བྱུང་། ཀླུ་འབུམ་གྱིས་དེ་མ་ཐག་ཏུ་འོག་རླུང་བཟུང་ཞིང་། ལག་གཡས་ཀྱིས་རྩིས་དཔོན་དགྲ་འདུལ་དབང་ཕྱུག་གི་དཔུང་རྩར་འཇུས་པ་དང་། ལག་གཡས་ཀྱིས་མགོ་ཐོག་ལ་འབབ་ཀྱིན་ཡོད་པའི་རྡོ་ཕ་བོང་དག་ཡར་འདེད་མར་འདེད་བྱེད་བཞིན་གྲོག་རོང་དེའི་ཁར་བུད་པ་ན། ཕོ་སྐྱེས་བཅུ་ཕྲག་ཞིག་གིས་དབའ་ཆུ་བཅུ་ཕྲག་གཅིག་གི་ནང་ལ་རྡོ་ཕ་བོང་སྤུངས་ཏེ་ཀླུ་འབུམ་སོགས་ཀྱི་མགོ་ཐོག་ལ་བྱོ་བཞིན་ཡོད། ཕོ་སྐྱེས་དེ་དག་གིས་ཀླུ་འབུམ་དང་རྩིས་དཔོན་དགྲ་འདུལ་དབང་ཕྱུག་སོགས་གྲོག་ཁར་བུད་པ་མཐོང་རྗེས། རང་རང་ས་ནས་རྟ་ཞོན་ཏེ་བྲོས་སོང་། ཀླུ་འབུམ་གྱིས་གྲོག་རོང་ནང་ལ་བལྟས་པ་ན། མི་ཆུང་རྐང་མགྱོགས་ཀྱིས་རྟ་བསྐྱུར་ཏེ་རྐང་མགྱོགས་ཀྱི་རྩལ་ལ་བརྟེན་ནས་བྲོས་པ་ཡིན་པས། རྡོ་འོག་ལ་མ་ཟིན་པར་གྲོག་རོང་གི་ཕུ་ན་ལངས་འདུག་འཁོར་གཡོག་དང་རྟ་བཞི་བོ་ནི་རྡོ་ཕ་བོང་གི་ཤ་ཉོག་རུས་ཉོག་ཏུ་བཏང་འདུག་རྩིས་དཔོན་དགྲ་འདུལ་དབང་ཕྱུག་ཀླུ་འབུམ་དང་ཡར་མཆོངས་སྐབས། ཕྲག་གཡས་རྡོ་ཡིས་མནན་བྱུང་བས། དབུགས་འབྱིན་རྔུབ་ཀྱང་བྱེད་དཀའ་བའི་གནས་སུ་ལྷུང་འདུག་ཀླུ་འབུམ་སླར་ཡང་གྲོག་རོང་དུ་མཆོངས་ནས། རྟའི་ཤ་དག་གི་ལམ་བྲོ་དང་ལམ་སྔས། འཐུང་ཆུ་སོགས་བླངས་ནས་གྲོག་རོང་གི་ཁར་མཆོངས་པ་དང་། རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་ཚོད་མའི་རིང་སའི་རི་བོ་ཞིག་ལུད་པ་ན། མི་ཆུང་རྐང་མགྱོགས་ཀྱང་ཁོ་གཉིས་གམ་དུ་སླེབས་བྱུང་། ཁོ་ཚོས་གྲོ་ཁ་ཟོས་རྗེས། མི་ཆུང་རྐང་མགྱོགས་ཀྱིས་གྲོ་ཁ་དང་ལམ་སྔས་ཁུར་བ་དང་། ཀླུ་འབུམ་གྱིས་རྩིས་དཔོན་དགྲ་འདུལ་དབང་ཕྱུག་ཁུར་ཏེ་རྐང་མགྱོགས་བསྒྲུབས་ནས་ལམ་ལ་ཆས་བྱུང་། ཁོ་ཚོ་སྤུན་གསུམ་ཐང་ཟེར་བའི་ཐང་ཆེན་དེ་བརྒྱུད་ནས་སོང་གིན་སོང་གིན་ས་ཆ་ཡང་ཇེ་དམའ་ནས་ཇེ་དམའ་འགྱུར་ལ། རྩི་ཤིང་ཐམས་ཅད་སྔོ་སྦགས་སེ་དང་མེ་ཏོག་ཐམས་ཅད་ཁྲ་དཔའ་ལེར་བཞད་འདུག་དཀའ་ཐུབ་རྩི་བོ་དང་དཀར་མོ་གཡག་གཉིས་ཀྱིས་བོད་ཁ་བ་ཅན་གྱི་རྟེན་འགངས་ཆེན་གྱི་ཆེད་དུ་རམ་མདའ་ཆེ་བ་ཡིན། ཁོ་གཉིས་ཀྱིས་ལམ་བར་ནས་སྡུག་ཆེས་མི་མཐོང་རྒྱུ་མཐོང་ནས། ག་ལེར་ཀ་ཏ་གྲོང་ཁྱེར་ལ་ཉེ་སྐབས། སྲིད་པ་རྒད་པོའི་ཁ་དཔེར། དགོང་ཁའི་སྤྲིན་དམར་ཆུ་ཡིན། སྔ་དྲོའི་སྤྲིན་དམར་མེ་ཡིན་ཟེར་མོད། ཡིན་ན་ཡང་ས་ཆ་དེ་རུ་སྔ་དྲོ་སྤྲིན་དམར་ཤར་ཡང་ཕྱི་དྲོ་ཆར་ཞོད་བབས་ཏེ། ཆར་ཆུ་ནི་སོ་ཁ་ནས་ལྡུག་གིན་ཡོད་པ་དང་མཚུངས། ས་ཆ་དེ་ནི་དབྱར་དགུན་མེད་པའི་ས་ཆ་ཡིན་པས་ཚ་གདུག་ཤིན་ཏུ་ཆེ། དཀའ་ཐུབ་རྩི་བོ་ཁྱོ་ཤུག་གཉིས་ཀྱིས་ལུས་སྟེང་ན་རྔུལ་རླུང་ཐུལ་ལ་བྱེད་ཀྱིན་འདུག་ཁོ་གཉིས་ཀྱིས་ཆར་ཞོད་བྱེད་ས་ཞིག་ཨེ་ཡོད་སྙམ་སྟེ། གཞུང་ལམ་ཞིག་དེད་ནས་སོང་བ་ན། སྨན་རི་པ་དང་ལྷ་ཁང་ཞིག་ཏུ་འཕྲད་བྱུང་། ཁོ་གཉིས་ཀར་མཚོན་ན་ལྷ་ཁང་དེ་ཆར་ཞོད་བྱེད་ས་དང་གནས་མལ་བྱེད་ས་ཞིག་ཡིན་པས། དགའ་དྲགས་ཏེ་ལྷ་ཁང་དེའི་ནང་དུ་འཛུལ། ལྷ་ཁང་དེ་ནི་ཁང་བ་ཅན་དགུ་ལས་གྲུབ་པའི་ལྷ་ཁང་ཞིག་ཡིན། ཁོ་གཉིས་ཀྱིས་མེ་ཆུའི་ཤིང་ཐུར་ལ་མེ་སྒྲོན་ནས་བལྟས་པ་ན། ལྷ་ཁང་གི་ཕུག་པའི་ན་མཐོ་ཚད་ལ་འདོམ་ཕྱེད་ཙམ་ལས་མེད་པའི་ལྷ་ཁྲི་ཞིག་ཡོད་ལ། ལྷ་ཁྲིའི་སྟེང་ན་མིང་མི་ཐོགས་པའི་ལྷ་མོ་ཞིག་བཞུགས་ཤིང་། ལྷ་མོའི་སྐུ་མདུན་ན་སྤོས་ཕོར་སྟོང་བ་ཞིག་ལས་མི་འདུག་ཁོ་གཉིས་ཀྱིས་གནས་ཚུལ་དེ་མཐོང་རྗེས་ལྷ་ཁང་གི་ཕྱི་རུ་སོང་ནས་ཆར་ཆུ་ཅ་ནེ་གང་རེ་ཁྱེར་ཡོང་སྟེ་འཐུང་བ་དང་། རྫི་ཁའི་ནང་དུ་རྩམ་པ་རེ་བརྫིས་ཏེ་འགྲངས་ཚད་ཅིག་ཟོས་རྗེས། ལྷ་ཁང་དུ་ཐུག་ཆུ་ཡོང་བཞིན་འདུག་པ་མཐོང་ནས་མདུན་ཅོག་གི་འོག་ལ་འཛུལ་ཏེ་གཉིད་ལོག་གོ། ནམ་གུང་ལ་མ་སླེབས་ཙ་ན་མི་མང་གི་འུར་སྒྲས་དལ་ཅག་སེ་འདུག་པའི་ལྷ་ཁང་དེ་གཉིད་ལས་དཀྲོགས་བྱུང་། དཀའ་ཐུབ་རྩུབ་པོ་ཁྱོ་ཤུག་གཉིས་འཇིགས་ཡེ་རེ་ཙོག་པ་དང་། ཨོང་ནར་སྟག་བཞིན་རྒྱབ་བྱང་རྩར་བཅར་ཏེ་བལྟས་པ་ན། གླུ་ཤེད་དེ་རྣམ་ཅོག་གཉིས་ཀའི་ཉན་ན་མ་གཏོགས་སྤུ་མེད་ཅིང་། སྣ་གཡས་སུ་རྣ་ལུང་ཐལ་མོ་འདྲ་བ་ཞིག་བཏགས་ཡོད་པའི་སྐྱེ་དར་གླང་ཆེན་འདྲ་བ་ཞིག་ལྷ་ཁང་གི་དཀྱིལ་དབུས་ན་ལངས་འདུག་སྐྱེ་དར་དེའི་གཡས་གཡོན་ན་དཔལ་འབར་འཛིན་མཁན་གཉིས་དང་། ལྟག་རྒྱབ་ན་སྐྱེས་ཕོ་མོ་འགའ་ལངས་ཡོད། སྐྱེ་དར་དེའི་ཧབ་ཆ་ལྷ་ཁང་ཡོད་འདྲ་ཞིག་བརྒྱབ་སྟེ། དོ་དགོང་འདི་ནས་གླུ་ལེན་གར་རྩེད་བྱས་ན་ལེགས་པས། བུ་མོ་རྣམས་འདིར་ཁྲིད་ཤོག་ཟེར་བ་ན། སྐྱེས་པ་བཞི་ཡིས་ལུས་ཡོངས་ཆར་ཆུས་བརླན་ཞིང་། ཡག་མོ་སྒོ་ཆོད་པའི་ལྷ་མོ་དང་འདྲ་བའི་རྒྱ་གར་གྱི་བུ་མོ་བཞི་ཁྲིད་ཡོང་། སྐྱེ་དར་དེས་ལག་གི་གྲི་གུག་དེ་བར་སྣང་ལ་འཕངས་ཤིང་། བར་སྣང་ནས་བཟུང་སྟེ་མཆོད་ཁྲིའི་སྟེང་དུ་འཛེར་བ་ན། གྲི་གུག་དེ་ནི་ཅིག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 ་འདར་ཞིང་། མཆོད་ཁྲིའི་འོག་གི་དཀར་མོ་གཡག་ནི་དེར་སྐྲག་ནས་དཀའ་ཐུབ་རྩུབ་པོའི་པང་ལ་བསྐྱུར། དཀའ་ཐུབ་རྩུབ་པོས་དཀར་མོ་གཡག་གི་གདོང་ལ་ཅེར་ཞིང་། སེམས་ལ་དུས་དང་རྣམ་པ་ཀུན་ཏུ་དཀར་མོ་གཡག་གིས་ཁོ་ལ་གཅེས་ཚུལ་དྲན་བྱུང་། གལ་ཏེ་ཤ་གསང་ན་རུས་པ་ཡོད་པའི་བོད་མི་ཞིག་མིན་ཕྱིན། ས་ཆ་འདིར་འཇིགས་སྐྲག་མྱོང་དུ་ཡོང་མི་སྲིད་སྙམ་པ་དང་མཉམ་དུ། དཀར་མོ་གཡག་གི་སྣ་རྩར་གཏད་དེ་ཞིམ་མངར་སྦྲང་དཀར་རྩམ་པ་དང་མཚུངས་པའི་འོ་ཞིག་བྱས། སྐྱེ་དར་དེ་ཙོག་རི་ལས་བར་སྣང་ནས་ལྡིང་སྐོར་རྒྱག་ཐེངས་ཤིག་གིས་མཆོད་ཁྲིའི་སྟེང་དུ་སྐྱིལ་ཀྲུང་ཀོར་ཀོར་བ་ཞིག་བྱས་ནས་བསྡད་པ་དང་། དེར་ཡོད་ཐམས་ཅད་ལ། ཁ་ལ་ཇ་ཆང་འཛོམས་པ་དང་ལུས་ཀྱི་བུ་མོ་དང་འགྲོགས་ཐུབ་ཕྱིན། སྟག་ཤ་ར་བ་ངོ་མ་ཞིག་ཡིན་པས། དོ་དགོང་འདི་གཉིས་ཀ་ཨ་ཅག་ལ་འཛོམས་པས་ན། ཚང་མས་མེ་སྒོང་བརྒྱབ་སྟེ་ཇ་ཆང་ལ་རོལ་བ་དང་། བུ་མོ་རྣམས་ཀྱིས་གླུ་བྲོ་ལ་ལྟ་རོགས་ཟེར་བ་དང་། དེར་ཡོད་ཕོ་སྐྱེས་དག་གིས་རྨ་བྱའི་འབྲུག་སྒྲ་ཐོས་པ་ཇི་བཞིན་དགའ་བ་འབུམ་གྱིས་སྨྱོས་ཏེ། ལྷ་ཁང་གི་དྲ་མ་སོགས་བསལ་ནས་མེ་སྒོང་བརྒྱབ་ཅིང་། ཆང་རྫ་མ་ལྔ་དྲུག་ཙམ་ཁྱེར་ཡོང་སྟེ་ཕོར་བ་གང་རེ་གང་རེ་བྱས་ནས་འཐུང་བ་དང་། བུ་མོ་རྣམས་ལ་གླུ་བྲོ་རྩེས་ཤིག་ཅེས་འུར་སྐད་ཀྱིས་སྒོང་ཨར་སྔོན་རྡིབ་ལ་ཁད་ཅིག་བྱེད་ཀྱིན་འདུག་དེ་ནས་བུ་མོ་གཉིས་ཀྱིས་རྒྱུ་མང་བཟུང་སྟེ་ཁ་ཡར་འཁོར་ནས་བསྡད་པ་དང་། བུ་མོ་རྐང་རྡབ་ལག་རྡབ་བཏགས་པ་གཉིས་ཀྱིས་ཁ་ཡར་འཁོར་ནས་བྲོ་གར་འཁྲབ་པ་དང་གླུ་བླངས། དཀའ་ཐུབ་རྩུབ་པོ་དང་དཀར་མོ་གཡག་ལ་མཚོན་ན་གླུ་ཡི་འབྲུ་མི་ཤེས་ཀྱང་། བུ་མོ་གཉིས་ཀྱི་རྐང་བས་ས་ལ་བརྡུངས་ཤིང་ཨོང་ཤ་དཀྲུགས་པ། ནག་ཅིག་ཡོད་པའི་ལྟེ་ཁུང་གཡས་གཅུ་གཡོན་གཅུ་བྱས་ནས་བྲོ་འཁྲབ་པ་ལ་ངོ་མཚར་ཏེ་མིག་གི་ཕར་ཚུགས་སུ་བལྟས། དེ་ནས་ལྷ་ཁང་གི་སྒོ་ཐད་ནས་སྐྱ་མི་འགའ་རྟ་ལས་བབས་པའི་སྒྲ་ཞིག་གྲགས་བྱུང་། སྐྱེས་པ་ཞིག་སྒོ་བུད་དེ་ཅང་མ་འགོར་བར་ནང་ལ་སླེབས་པ་དང་། མཆོད་ཁྲིའི་སྟེང་ནས་བསྡད་ཡོད་པའི་སྐྱེས་པ་དེར། སྐུ་ངོ་ཨ་ནི་འབའ་འཛར་ལགས། ཨ་ཅག་གི་གླུ་འབུམ་འགྲན་དུ་བསྔགས་པའི་སྐྱ་མི་རྣམས་ལོག་བྱུང་ཟེར། སྐྱེས་དར་ཨ་ནི་འབའ་འཛར་ཟེར་བ་དེས་སྐད་སྙན་ཅི་ཞིག་ཡོད་པར་ཉན་ན་ཤིན་ཏུ་འདོད་དེ། མཆོད་ཁྲི་ལས་མར་བབས་པ་དང་། རིམ་པ་ནང་གདན་དྲོངས་ཟེར་བ་དང་མཉམ་དུ་སྐྱ་མི་རྣམས་ནང་ལ་རྒྱུགས་ཡོང་སྟེ་པུས་མོའི་ལྷ་ང་ས་ལ་བཙུགས་བྱུང་། ཁོས་ཅི་ཡིན་ཆ་མ་འཚལ་བར། གླུ་འབུམ་གྱི་སྐད་རྒྱག་ལ་མི་དུ་བསད་ཀྱང་སྐྱོན་མེད། ཤོག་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 ངས་ཁྱེད་ཅག་ལ་ཆང་འདྲེན་ཞེས་བཤད། ངེད་ཅག་གིས་ཁྱོད་ཀྱི་བཀའ་བཀོད་ལྟར་ལུང་བ་སྦ་ར་ཤའི་ཤར་ཕྱོགས་ཀྱི་གྲོང་ཁ་ནས་རྦབ་རྡོ་སྒྲིལ་བ་ཡིན། འོན་ཀྱང་། ཞེས་སྐྱ་མི་རྣམས་ཀྱིས་མགོ་གཙོ་ལས་ཡིན་སྙམ་པ་ཞིག་གིས་མིག་རིག་རིག་བྱེད་བཞིན་དེ་ལྟར་བཤད་བྱུང་། མཐའ་འཁོབ་ཀྱི་བོད་མི་སྐྱག་རྫུན་ཞིག་ཀྱང་འདྲེན་མི་ཐུབ་ན། ཁྱོད་ཀྱིས་ས་ཁ་ས་ཐོག་འདི་ནས་འབྲུག་ཟེར་ནས་ཅི་བྱེད། ཅེས་ཨ་ནི་འབའ་འཛར་གྱིས་འཆད་ཀྱིན་འཆད་ཀྱིན་སྙིང་འཕར་ཏེ། ཁྱོད་ལྟ་བུའི་རྩྭ་མི་ཤིང་མོ་ཟིག་མ་ཁོག་ནས་འཇིག་རྟེན་ལ་མ་ཡོང་ན་མི་ཆོག་གམ་ཟེར་བ་དང་། ལག་གཡས་ཀྱིས་སྐྱ་མིའི་མགོ་གཙོ་དེའི་ཐོ་རྩར་འཇུས་པ་ཙམ་གྱིས་ལྷ་ཁང་དེའི་སྒོ་རྩར་ཁ་འབུབ་ཏུ་གཡུགས་བྱུང་། སྐྱ་མིའི་མགོ་གཙོ་དེས་པུས་བཙུགས་བྱས་ནས། དབའ་རྡོ་སྒྲིལ་ཏེ་བོད་མི་གཅིག་ར་བཞོན་རྟ་བཞི་ངེད་ཅག་གི་གྲི་དབང་གི་དབང་མེད་པར་ཅོག་རོང་དེ་རུ་བསད་པ་ཡིན། ཞེས་སྐྱ་མི་གཞན་དག་བསྟན་ནས། སྣ་མི་སྤྲོ་ན་ཁོ་ཚོ་དྲིས་ན་ཆོག་ཟེར། ཨ་ནི་འབའ་འཛར་གྱིས་ཡུད་ཙམ་ལ་བསམ་བློ་བཏང་རྗེས་ངོ་ལ་འཛུམ་ཞིག་བྱུང་སྟེ། ཁྱེད་ཅག་གིས་བསད་པའི་བོད་མི་དེ་གླུ་འབུམ་ཡིན་ཡང་སྲིད། གལ་ཏེ་དེ་ལྟ་བུ་ཞིག་མིན་པར་གླུ་འབུམ་ག་ལེ་ག་དེར་སླེབས་ན་ར་ད་དུང་ང་ཡོད་པས། ངས་གླུ་འབུམ་ཟེར་བ་དེ་རྩམ་པ་ཟ་ཞོར་དྲ་སྒོག་ཆུ་སྒྲིལ་ཞོར། རྟ་རྒྱུག་ཞོར་དྲ་མེ་ཏོག་གཅོད་ཞོར། ཤ་ཟ་ཞོར་དྲ་ཤུན་པགས་ཉེ་ཞོར་ཞིག་མི་བྱེད་ན་ལྷ་བརྒྱ་བྱིན་དབང་ང་བཞག་ཆོག་ད་ཚང་མས་ཆང་འཐུང་ཞོར་དང་གླུ་ལེན་གར་རྩེད་ལ་ལྟ་རོགས། གླུ་འབུམ་ཟེར་བ་ཞིག་གིས་འུ་ཅག་གི་དགའ་སྣང་ལ་བར་ཆད་བྱེད་དུ་མ་འཇུག་ཅེས་ཞུས་པ་ན། བུ་མོ་གཉིས་ཀྱིས་སླར་ཡང་རྒྱུད་མང་བརྡུང་བ་དང་། བུ་མོ་གཉིས་ཀྱིས་གླུ་ལེན་ཞིང་བྲོ་རྩེ་འགོ་བཟུང་། ཨ་ནི་འབའ་འཛར་གྱིས་དཔུང་བ་ན་ཤ་ལོག་བཏུས་འདུག་པའི་ལག་ཟུང་གིས་རང་གི་གཡས་ཕྱོགས་ཀྱི་བྲང་ངོས་ལ་ལན་གསུམ་དང་། གཡོན་ཕྱོགས་ཀྱི་བྲང་ངོས་ལ་ལན་གསུམ་བརྡུངས་རྗེས་སྔར་བཞིན་དུ་ཆང་འཐུང་ཞིང་གླུ་གར་ལ་ལྟ་བཞིན་འདུག་ནར་སྨིན་ཙམ་ལ་སླེབས་སྐབས་ལྷ་ཁང་གི་སྒོ་བརྡུངས་བྱུང་། སྐྱ་མི་རྣམས་འཇིགས་ཏེ་ལྷ་ཁང་གི་སྒོ་ལ་ལྟ་བཞིན་པའི་མོད་ལ། སྐྱ་མིའི་མགོ་གཙོ་ཡར་ལངས་ཏེ་ལྷ་ཁང་གི་སྒོ་ཕྱེས། དངོས་གནས་སྐྱ་མི་རྣམས་ལ་མཚོན་ན་རྟ་བསམ་སར་མི་རྒྱུག་ཟག་སར་རྒྱུག་ལས་བསམ་སར་མི་འགྲོ་ཟག་སར་འགྲོ་ཟེར་བ་དེ་ཅི་མ་བདེན། ཁོ་ཚོ་ཅི་ཡིན་ཙམ་ལ་ཕྱིར་ནུར་ལྟག་རྒྱང་བརྒྱུད་དེ་ཁ་རོག་གེར་བསྡད། གླུ་འབུམ་དང་རྩིས་དཔོན་དགྲ་འདུལ་དབང་ཕྱུག་མི་ཆུང་རྐང་མགྱོགས་གསུམ་ནི་ནང་གི་མེ་འོད་དང་ཕྱི་རོལ་མུན་ནག་གི་ཁམས་ཁྲོད་ན་གྲོང་ངེར་ལངས་འདུག་ སྤྱིར་ཡིན་ན་ཀླུ་འབུམ་དང་མི་ཆུང་རྐང་མགྱོགས་གཉིས་ཀྱིས་རྐང་མགྱོགས་བསྒྲུབས་ཡོད་པས་སྐྱ་མི་རྣམས་ཀྱིས་དངུལ་ལེན་པ་ནི་མིག་བདེ་དབང་ཙམ་ཡིན་མོད། འོན་ཀྱང་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་ཁྲག་རྨས་ཕོག་ཡོད་པས་ལམ་བར་དུ་དལ་འགོར་མང་བོ་བྱས་པར་བརྟེན། སྐྱ་མི་རྣམས་ཀྱིས་རྗེས་མ་ཆོད་པ་ཡིན་ལ། ལམ་བར་དུ་ལྷ་ཁང་འདིར་མེ་འོད་ཡོད་པས་ན་ད་གཟོད་ལྷ་ཁང་འདིར་གནས་ཚང་གཡར་དུ་ཡོང་བ་རེད། མི་ཆུང་རྐང་མགྱོགས་ཀྱིས་ཨ་ནུ་འབའ་འཛུར་མཐོང་བ་དང་ད་ནི་མ་བཟང་ཐལ་སྙམ་སྟེ་རེམ་པར། སྐུ་ངོ་ཨ་ནུ་འབའ་འཛུར་ཀྱང་གྲུབ་ཐོབ་དྷ་ར་ཏོ་ཛིའི་བཀའ་ལྟར་གནས་འདིར་ཀླུ་འབུམ་ཟེར་ཡོང་བ་ཡིན་ནམ་ཞེས་འདྲི་སྐབས། ཀླུ་འབུམ་གྱིས་ཕྲག་ལ་ཁུར་ཡོད་པའི་རྩིས་དཔོན་དགྲ་འདུལ་དབང་ཕྱུག་ས་བདེ་ས་ཞིག་ལ་བསྙལ་ཏེ་སྨན་ལྡུད། ཨ་ནུ་འབའ་འཛུར་གྱིས་ཞེ་སྡང་དང་བཅས་མི་ཆུང་རྐང་མགྱོགས་ལ་ཕུར་ཚུགས་སུ་ལྟ་ཞིང་། ངས་ཀླུ་འབུམ་དགྲ་རྩིས་བྱེད་སྐབས་ཁྱོད་ཀྱིས་ཀླུ་འབུམ་ལ་གྲོགས་བྱེད་དོན་ཅི་ཡིན། དགྲ་གྲོགས་གཉིས་ཀྱི་དབྱེ་བ་མི་ཤེས་པའི་བླུན་པོ་ལུག་གི་མགོ་བོ་ཅན་ཁྱོད། ཅེས་གོམ་གསུམ་སྤོ་དབང་དང་ཚིག་གསུམ་བཤད་དབང་མ་བྱིན་པར་མི་ཆུང་རྐང་མགྱོགས་ཀྱི་རྐང་གཡས་ལ་འཇུས་ནས་ཕར་གཡུགས་པ་དང་། མི་ཆུང་རྐང་མགྱོགས་ཀྱིས་རང་གི་རྩལ་ལ་བརྟེན་ནས་ཅི་ལ་འཁོར་ཏེ་སར་བབས་གྲབས་བྱས་པ་ན། ཨ་ནུ་འབའ་འཛུར་གྱིས་བཙལ་ན་གླང་ཆེན་སྣ་བཞག་བཅད་པ་ཡིན་པས། ཁོ་རང་དབང་མེད་ཁ་སྦུབ་ཏུ་འགྱེལ་བ་དང་འཕག་འཚག་ཅིག་བརྒྱབ་ནས་ཡར་ལངས་ཏེ་ལྟ་དུས། ཨ་ནུ་འབའ་འཛུར་གྱིས་དཔའ་ངར་ངར་ཁོག་ལ་མི་སྐྱེས་པ། གྲི་ངར་ངར་ཤུབས་ནས་མི་འདུག་པ་ཞིག་བྱས་ནས་ཀླུ་འབུམ་གྱི་སྟེང་ལ་རྒྱུག་གྲབས་བྱས། དེར་ཡོད་ཐམས་ཅད་ཀྱིས་ཨ་ནུ་འབའ་འཛུར་གྱིས་ཁྲག་གི་འཁོར་ལོ་ཞིག་བསྐོར་སྲིད་སྙམ་སྟེ་སྙིང་ཁུ་ཚུར་འདྲ་བ་དེ་མི་ཐག་གི་ཁར་བཙངས་སྐབས། མ་བསམ་ས་ནས་ཆོས་ཁྲིའི་འོག་རོལ་ནས་ཨག་སྐད་དམྱལ་བའི་འཕྲང་ནས་ཀྱང་ཐོས་འདྲ་ཞིག་གྲགས་བྱུང་། ཚང་མས་ཆོས་ཁྲིའི་འོག་ལ་ལྟ་སྐབས་ཆོས་ཁྲིའི་འོག་ནས་ན་གཞོན་ཕོ་མོ་གཉིས་ཐོན་བྱུང་། ན་གཞོན་ཕོ་མོ་གཉིས་ཀ་ནི་དཀའ་ཐུབ་རྩི་བོ་དང་དཀར་མོ་ཡག་རེད། ཁོ་གཉིས་ཀས་ཆོས་ཁྲིའི་འོག་ནས་མི་ཚོགས་སྐོར་གསུམ་སྔ་ཕྱིར་ལྷ་ཁང་དུ་ཡོང་བ་དང་། མི་ཚོགས་སྐོར་གསུམ་གྱིས་ཅི་ཞིག་བྱས་པ་སོགས་མཐོང་བ་ལས་རྒྱ་གར་གྱི་སྐད་མི་ཤེས་པས་ཁོ་ཚོའི་སྐད་ཆ་ཚིག་གཅིག་ཀྱང་མ་གོ། ཀླུ་འབུམ་གྱིས་རྒྱ་གར་བའི་གོན་རྒྱུ་གོན་ཡོད་པས་ན་ཀླུ་འབུམ་ནི་ཀླུ་འབུམ་ཡིན་པའང་མ་ཤེས། དངོས་གནས་ལས་ངན་འདིས་ཕྱི་ལ་འཁྱམ་པ་ཕོག་ཟེར་བ་ལྟར། དཀར་མོ་ཡག་གིས་ཀྱང་དཀའ་ཐུབ་རྩི་བོ་ཇི་བཞིན་རྣམ་ཤེས་བསྒྲིབས་ཏེ་ལྷ་ཁང་ནང་ལ་ལྟད་མོ་ཅི་ཞིག་འབྱུང་བར་ལྟ་སྐབས། དཔུང་བའི་མགོ་རུ་ཚ་བེར་འགྱུར་བ་དང་ན་ཟུག་སྨྲ་མི་ཤེས་པ་ཞིག་སྐྱེས་བྱུང་། ཁོ་མོས་ཟུག་གཟེར་ལངས་སར་ཐལ་ལྕག་གིས་ལན་གཅིག་བརྒྱབ་པ་ན། ད་གཟོད་དུག་སྦྲུལ་ཞིག་གིས་སོ་བཏབ་པ་ཤེས་ཏེ་ཨག་རིང་ཞིག་བཏབ་པ་དང་མཉམ་དུ་ཆོས་ཁྲིའི་ཕྱི་རོལ་དུ་བྲོས། དཀའ་ཐུབ་རྩི་བོ་ཁོ་མོར་རྗེས་བསྙེགས་ཏེ་ཆོས་ཁྲིའི་ཕྱི་རོལ་ལ་ཡོང་ནས་ལྟ་དུས། དཀར་མོ་ཡག་གི་ཕྲག་མགོར་རྩེ་ཁྲི་གཉིས་ཅན་གྱི་དུག་སྦྲུལ་ལྗང་ནག་ཅིག་གིས་སོ་བཏབ་འདུག་ཁོས་བྲེལ་མ་མྱུར་གྱི་སྒོ་ནས་གཡས་ལག་གི་གོང་མཛུབ་དང་མཐེབ་ཆེན་གཉིས་ཀྱིས་དུག་སྦྲུལ་དེའི་འགྲམ་ཁ་གཉིས་ནས་ཤུགས་ཀྱིས་བཙིར་ཏེ་འཐེན་པ་ན། སྦྲུལ་སོ་དེ་ད་གཟོད་དཀར་མོ་ཡག་གི་ཤ་གསེང་ནས་བུད་བྱུང་། ཁོས་དུག་སྦྲུལ་དེ་ཕར་གཡུགས་ནས་དཀར་མོ་ཡག་གི་རྨ་ཁའི་ནང་གི་ཁྲག་ཁ་ཡིས་འཇིབ་སྐབས། ཨ་ནུ་འབའ་འཛུར་གྱིས། ཧ་ཧ། འདི་ན་ཡང་བུ་ཕྲུག་ལྕགས་ཁ་གཉིས་སྐུངས་འདུག་སྟག་ཤར་བུ་རབས་གཅིག་ཡིན་ཕྱིན་ཆུ་དགོས་ན་གཉའ་བསྲིངས་ཏེ་མི་འཆི་བར་ཆོས་ཁྲིའི་འོག་ཏུ་སྐུང་དོན་ཅི་ཡིན། ཞེས་རྐང་བའི་རྔ་རྟིང་གི་གཞུ་སྟེང་གཅིག་གིས་དཀའ་ཐུབ་རྩི་བོ་གནམ་སྐྱེས་ཀྱིས་ངོས་ལ་གཡུགས་པ་དང་། སླར་ཡང་དཀར་མོ་ཡག་གི་གམ་ལོགས་ལ་ལྷུང་། དཀའ་ཐུབ་རྩི་བོ་ནི་ཆུང་དུས་ནས་གཅར་རྡུང་སྐོར་གསུམ་ལས་ཐར་བ་ཞིག་ཡིན་པས་སར་ལྷུང་བ་དང་རེམ་པར་ཡར་ལངས། ཨ་ནུ་འབའ་འཛུར་གྱིས་ན་གཞོན་འདི་ངའི་རྡོག་ཐོས་སྣ་ན་ཐར་ས་མེད་མོད། འོན་ཀྱང་འདི་མི་ཤི་དོན་ཅི་ཡིན་ནམ། ད་ཐེངས་ངས་གཞུ་ཐེངས་གཅིག་གིས་ན་གཞོན་འདི་ཕྱི་མའི་ཡུལ་ལ་མ་བསྐྱལ་ན། འདིར་ཡོད་ཐམས་ཅད་ཀྱིས་ང་ལ་མཐོང་ཆུང་བྱེད་སྲིད་སྙམ་སྟེ། ངས་དེ་རིང་ཁྱོད་ལ་ལྕགས་སྲོག་ཐོགས་ཡོད་མེད་ལ་བརྟག་དགོས། ཞེས་ལུས་ལ་རླུང་ནག་ཇེ་འཇིགས་བསྒོམས་ཏེ་ཁུ་ཚུར་གྱིས་སྣུམ་གྲབས་བྱེད་སྐབས། མི་ཆུང་རྐང་མགྱོགས་ཀྱིས་མ་འཕྲོད་ཐལ་སྙམ་སྟེ་བར་འགོག་རྩིས་བྱས་ཀྱང་། འགོག་དབང་མ་བྱིན་པར་ཁུ་ཚུར་ཐོ་བ་འདྲ་བ་དེས་དཀའ་ཐུབ་རྩི་བོའི་གདོང་དཀྱིལ་ལ་བསྣུན་བྱུང་། སྐད་ཅིག་དེ་ཉིད་ཀྱི་རིང་དེར་དཀའ་ཐུབ་རྩི་བོས་ཁུ་ཚུར་དེ་ལན་ལྔ་ལ་གཟིར་ཡང་འཛིན་དབང་མ་བྱིན་པར་ཡོད་སྐབས། ཀླུ་འབུམ་མཆོང་ཐེངས་གཅིག་གིས་ཨ་ནུ་འབའ་འཛུར་གྱི་གམ་ལ་མཆོངས་ཤིང་། ཨ་ནུ་འབའ་འཛུར་གྱི་མཁྲིག་མར་འཇུས་ནས་ཁུ་ཚུར་གྱི་གནོན་ཤུགས་དེ་ཚུར་བསྐོར་བ་ན། ཨ་ནུ་འབའ་འཛུར་ནི་རླུང་ནག་འཚུབ་མ་ཇི་བཞིན་རང་འཁོར་མིག་ལ་མི་སུན་པ་ཞིག་བརྒྱབ་བྱུང་། ཀླུ་འབུམ་གྱིས་དེ་མ་ཐག་ཏུ་ཕོ་མོས་བསྒོམས་ཏེ་དཀར་མོ་ཡག་གི་ལག་པར་འཇུས་པ་ན། གཞོ་གྲི་སྣ་ཡིས་མི་བཟོད་པ་ཞིག་དཀར་མོ་ཡག་གི་ཁ་སྣ་ལས་ཐལ་བ་དང་། དཀར་མོ་ཡག་གི་ཁ་ངོ་ནི་རིམ་བཞིན་དུ་སྔོ་ནག་ནས་སྔོ་སྐྱ་དང་། སྔོ་སྐྱ་ནས་དཀར་པོར་འགྱུར་སྐབས། ཨ་ནུ་འབའ་འཛུར་གྱིས་ལག་ཐུག་བྱས་ན་ཀླུ་འབུམ་ཐུབ་མི་སྲིད་སྙམ་སྟེ། ཁྱུང་ཁྲིའི་སྟེང་གི་གྲི་གུག་དེ་བླངས་ནས་ཀླུ་འབུམ་གྱི་སོག་བར་ལ་གཏད་ནས་འཕངས་བྱུང་། དཀའ་ཐུབ་རྩི་བོ་དང་མི་ཆུང་རྐང་མགྱོགས་ལ་ཀླུ་འབུམ་མཉམ་ཞོག་ཅེས་པའི་སྐད་བརྡ་ཙམ་ཡང་རྒྱག་ལོང་མ་བྱིན་པར། གྲི་གུག་དེ་སྐར་མདའ་ཁྱེད་ཀྱིས་བྱས་ནས་ཐད་ཀར་དུ་ཀླུ་འབུམ་གྱི་སོག་བར་ལ་འཛེར་གྲབས་ཡོད་སྐབས། ཀླུ་འབུམ་གྱིས་ལག་གཡས་སུ་ཕོ་མོས་བསྒོམས་ཏེ་མུ་མཐུད་དུ་དཀར་མོ་ཡག་གི་ལུས་སྟེང་གི་སྦྲུལ་དུག་བཏོན་པ་དང་། ལག་གཡས་སུ་མེ་མོ་བསྒོམས་ཏེ་གྲི་གུག་ལ་བཏབ་པ་ན། གྲི་གུག་དེ་ནི་མེ་དབལ་ནང་གི་བྱ་ཉེ་ཇི་བཞིན་བཞུས་ཏེ་ལྕགས་ཁུ་དག་ས་ལ་ཟགས། དེ་བས་ཐམས་ཅད་ཀྱིས་ངོ་མཚར་ཞིང་ཧ་ལས་དགོས་པའི་དྲག་རྩལ་དེ་མཐོང་ནས་ཁ་གདངས་ཤིང་ལྕེ་ནུར། ཨ་ནུ་འབའ་འཛུར་ནི་ཁོག་ནས་སྐྲག་སྟེ་འཆི་བཞིན་ཡོད་ན་ཡང་ཁ་ནས་ད་དུང་ཕམ་ཁ་མི་ཉོ་བར། ངས་ད་རག་བར་དུ་ཆུ་ཐོམ་གང་གི་ནང་ནས་ཉ་འདོམ་གང་བྱུང་བ་དེ་དེ་རིང་མ་གཏོགས་རིག་མ་མྱོང་། མགྲིན་མི་བཟང་བཟང་ཁུལ་བྱེད་པ་ནི་བོང་སྐྱ་བོ་མ་གཏོགས་སྲིད་ན་མེད། དཔའ་མེད་ཀྱང་དཔའ་ཁུལ་བྱེད་པ་ནི་ཁྱོད་ཀླུ་འབུམ་མ་གཏོགས་སྲིད་ན་མེད། ཅེས་རིམ་ནས་གཤོག་པ་ཞིག་བླངས་ནས། ངའི་ལག་གི་མི་བཀོལ་གཤོག་པ་འདི། འདི་དཔའ་མོ་དགུ་ལས་བྲིས་པ་ཡིན། འདིའི་མིང་ང་སྒྲ་གཅིག་གཤོག་པ་ཟེར། འདི་ནམ་མཁའི་ཁམས་ལ་བཏབ་པ་ན། སྐར་མདའ་ཡིན་ཡང་འཆོར་ས་མེད། དོག་མོ་ས་ལ་བཏབ་པ་ན། སེང་དཀར་མོ་ཡིན་ཡང་འཆོར་ས་མེད། ཞེས་གཤོག་པ་དེ་སི་ར་ཚུབ་སེ་བཏབ་སྟེ་ཀླུ་འབུམ་གྱི་སྐེ་ལ་བསྐོན་པ་དང་། ཀླུ་འབུམ་གྱིས་ཕོ་མོས་བསྒོམས་ཡོད་པའི་གཤོག་པ་ནི་དུ་བ་ལྷོགས་སེ་མེར་སྒྲོན་བྱུང་། ཨ་ནུ་བཛྲ་ནི་ཀླུ་འབུམ་གྱིས་མོའི་དགོངས་པ་ཤེས་བཞིན་དུ་ཞགས་པ་རྩིས་ཆེན་དེ་བཏབ་པར་འགྱོད་པ་གཏིང་ནས་སྐྱེས་པ་དང་མཉམ་དུ། ཀླུ་འབུམ་གྱིས་དཀར་མོ་གཡག་གི་ལུས་སྟེང་གི་སྦྲུལ་དུག་འདོན་པའི་གོ་སྐབས་འདི་སྤྱད་ནས་མ་བྲོས་ན་སྲོག་ཉེན་ལས་ཐར་མི་སྲིད་སྙམ་སྟེ། བཅད་མའི་མྱུར་རྩལ་སྤྱད་དེ་གྱང་ངོས་ནས་རྒྱུགས་ཏེ་ལྷ་ཁང་གི་དྲ་མ་ལས་མུན་ཁྲོད་ལ་ཡིབ། ཨ་ནུ་བཛྲ་གྱིས་འཁོར་གཡོག་ལས་སྙིང་ཡོད་ཐམས་ཅད་བྲོས་པ་དང་སྙིང་མེད་ཐམས་ཅད་ས་དེར་ལུས་ཏེ་ཧད་འདུག། མི་ཆུང་རྐང་མགྱོགས་ཀྱིས་དེར་ཡོད་སྙིང་མེད་ཐམས་ཅད་ལ། ཁྱེད་ཅག་སོང་སྟེ་གྲུབ་ཐོབ་དྷ་ར་དོ་རྫི་ལ་ཞུས་ཤིག། སང་ཉིན་ཕྱི་དྲོ་ཀླུ་འབུམ་ཁོང་ཚང་གི་སྐུ་མདུན་ལ་སླེབས་སྲིད་ཟེར་བ་ན། ཐམས་ཅད་ནི་འཆི་བདག་གི་ཞགས་པ་ལས་ཐར་བ་ཇི་བཞིན་སྒོ་མ་ཐོབ་པར་བྲོས་སོང་། ཀླུ་འབུམ་གྱིས་དཀར་མོ་གཡག་གི་ལུས་སྟེང་གི་སྦྲུལ་དུག་རྣམས་ཕྱིར་བཏོན་རྗེས། མི་ཆུང་རྐང་མགྱོགས་ལ། ཅི་འདྲའི་དུག་སྣ་བཙན་པོ་ཞིག་རེད་ཨང་། བོད་ཁ་བ་ཅན་ན་མཚོན་ན་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཡིན་པས། འདི་ལྟ་བུའི་དུག་སྦྲུལ་འདྲ་གཅན་གཟན་གདུག་པ་ཅན་ཡོད་མི་སྲིད། ཅེས་བཤད་པ་དང་དཀར་མོ་གཡག་ཐང་ལ་བསྙལ་བྱུང་། མི་ཆུང་རྐང་མགྱོགས་ཀྱིས། ཁོ་མོར་མཚོན་ན་སྦྲུལ་དུག་འདི་ལས་ཐར་ཕྱིན་སང་ཕྱིན་ཆད་དུག་སྣ་གཞན་གྱིས་ངན་མི་ཚུགས་པ་ཡིན་ཞེས་བཤད། དཀའ་ཐུབ་བརྩི་བའི་ཀླུ་འབུམ་དང་མི་ཆུང་རྐང་མགྱོགས་གཉིས་ཀྱི་སྐད་ཆ་བཤད་ལུགས་དང་གྱོན་ཆས་གྱོན་ལུགས་ལ་བལྟས་ན་རྒྱ་སྒོར་བ་གཉིས་ཡིན་རུང་། གཅིག་ན་དཀར་མོ་གཡག་གི་སྦྲུལ་དུག་བཏོན་པ་དང་། གཉིས་ན་ཨ་ནུ་བཛྲ་བསྡུས་པ་ཡིན་པས། དེ་གཉིས་ཀར་སྐུ་དྲིན་ཞིག་ཞུ་དགོས་སྙམ་སྟེ་གུས་ཕྱག་འབུལ་སྐབས། ཀླུ་འབུམ་གྱིས་དཀའ་ཐུབ་བརྩི་བའི་ལག་ཟུང་ལ་འཇུས་ནས། ང་མི་ཤེས་སམ། དཀའ་ཐུབ་བརྩི་བ། དཀའ་ཐུབ་བརྩི་བས་ད་གཟོད་ཀླུ་འབུམ་ཡིན་པ་ངོས་ཟིན་ཏེ་པུས་མོ་རང་ཤུགས་སུ་བཀུག་སྟེ་ས་ལ་བཙུགས། ཀླུ་འབུམ་གྱིས་དཀའ་ཐུབ་བརྩི་བོ་ཡར་བསྐྱོད་དེ། ཁྱོད་གཉིས་ཀ་ས་འདིར་ཅི་ཞིག་བྱེད་དུ་ཡོང་བ་ཡིན་ཞེས་དྲིས། དཀའ་ཐུབ་བརྩི་བས་ཁོ་རང་ཀླུ་འབུམ་དང་ཁ་བྲལ་རྗེས་སྤྲང་ཚོགས་བཀྲ་གདོང་ཚང་གི་མག་པ་བྱས་ཚུལ་དང་། དེ་ནས་རྩེ་ཕོ་བྲང་རྟེན་འགངས་ཆེན་ཏེ་མ་ཧཱ་ཀ་ལིའི་ཙག་ག་རྒྱ་གར་གྲུབ་ཐོབ་ཀྱིས་བརྐུས་པར་མ་ཟད། ད་དུང་ཡི་གེ་བྲིས་ནས་བོད་པ་དཔའ་དྲག་རྩལ་ཅན་ཡོད་ན་ར་མདའ་ཕྱོགས་ཀྱིས་བོད་ལ་བརྙས་བཅོས་བྱས་པ་མཐོང་ཚུལ། བཀྲ་གདོང་ཇོ་མོ་གླང་མར་ཇོ་མོ་དགེ་བཤེས་ཚང་ར་མདའ་ཕྱི་རུ་སོང་ཤུལ་དུ། ཁྱོ་ཤུག་གཉིས་ཀ་ཁ་རོག་གེར་གནས་འདིར་རྟེན་འགངས་ཆེན་གྱི་ར་མདའ་ཡོང་ཚུལ། ལམ་བར་དུ་ཟླ་ངོ་4་ལྷག་ལ་སྒུག་ཚུལ། ལམ་བར་ནས་དཀའ་སྡུག་ཇི་ཙམ་མྱོང་ཚུལ་སོགས་གཅིག་གཅིག་གཉིས་གཉིས་བྱས་ནས་བཤད་རྗེས། ཡུན་རིང་བོར་ཕ་མ་དང་བྲལ་བའི་བུ་ཆུང་ཞིག་གློ་བུར་དུ་ཕ་མ་དང་འཕྲད་པ་ཇི་བཞིན་ངུ་ཤུམ་བྱེད་པ་དང་མཉམ་དུ། ཁྱོད་རང་བུ་མོ་ཞིག་གི་ཆེད་དུ་རབ་ཏུ་བྱུང་བ་དང་། འཁོར་བ་ཁབ་ཀྱི་རྩེ་མོ་ཕར་གཡུགས་ཏེ་སྡེ་བ་བྱ་སྟེང་གི་གྲྭ་ཆས་བསྣམས་འདུག། ཁྱོད་རང་ས་འདིར་ཕེབས་པ་ནི་གནམ་མ་སྒོ་ཕྱི་ལྟག་ལའང་མི་འགྲོ་བ་ཞིག་རེད། ད་ཁྱོད་རང་ཕེབས་ན་ང་ལ་མཚོན་ན་དཔའ་མེད་ཀྱང་མདུང་ཡུ་གཅིག་ལ་མཆི་མ་འདེབས་པ་དང་། ཤུགས་མེད་ཀྱང་སྤོ་ཐོ་ཞིག་ལ་རྐང་མཐིལ་རྒྱག་ངེས་ཡིན། བོད་ཁ་བ་ཅན་གྱི་ལ་རྒྱའི་ཆེད་དུ་དཔའ་མེད་ཀྱང་ཕུ་ཐུང་ངས་བརྫིས། ཤུགས་མེད་ཀྱང་དཔུང་བ་ངས་བསྒྲིགས། ཞེས་སེམས་ལ་དཔའ་ཞིག་འཛིན་ནས་དེ་སྐད་བཤད་བྱུང་། མི་ཆུང་རྐང་མགྱོགས་ཀྱིས་ཡིད་མ་རངས་པར། རྟེན་འགངས་ཆེན་བོད་ནས་ཁྱེར་དོན་ནི་ད་ར་དོ་རྫི་ཚང་གིས་ཁོང་དང་མཚུངས་པའི་དྲག་རྩལ་གྱི་འགྲན་ཡ་ཞིག་བཙལ་བ་མ་གཏོགས་བོད་ལ་བརྙས་བཅོས་བྱས་པ་ག་ལ་ཡིན། ཞེས་དཀའ་ཐུབ་བརྩི་བའི་ཚིག་མཚམས་བཅད་བྱུང་། དཀའ་ཐུབ་བརྩི་བོ་གཏིང་ནས་འཕར་ཏེ། ཁྱོད་ཀྱིས་བཤད་པ་ལྟར་ན་ལུག་ཁྱུར་རྒྱུག་པའི་སྤྱང་ཀི་ཚེ་ཐར་ལ་གཏོང་བ་དང་། ཕུག་ནོར་བརྐུས་པའི་རྐུན་མར་དཔའ་དར་འཐེན་དགོས་པ་ཨེ་རེད། ང་བོད་ཁ་བ་ཅན་ཟེར་ན་གཏོར་མ་ཁང་དཀར་འཕངས་ན་བྱ་ཁྭ་ཏ་ཡིན་ཡང་མགོ་འདར་ས་ར། ལུག་ཁྱུ་རི་ལ་བརྒྱབ་ན་སྤྱང་དར་མ་ཡིན་ཁ་དམ་ས་ཟིག་ཡིན། ཁྱོད་འདིའི་ལ་རྒྱ་འཛིན་ཕྱོགས་ལ་བལྟས་ན། གྲུབ་མཐའི་ལ་རྒྱ་རྩོད་མཁན་གྱི་བོན་ཆོས་མེད་ཅིག་ར། སྡེ་བའི་མགོ་རྔ་རྩོད་མཁན་གྱི་བོད་རྒྱུས་མེད་ཅིག་ཡིན་སྲིད། ཁྱོད་ཀྱིས་མགོ་ལ་ཚེར་མ་བཙུགས་ནས་ཤྭ་ཡིན་ཁ་མ་བྱས། ཨོང་ཤ་རྩམ་པ་བརྐུས་ནས་སྒོ་ཡིན་ཁ་མ་ཡས། འབུ་ནག་རྭ་ཅོ་ཅན་ན་ངས་འབྲོང་མི་ཟེར། སྦྲང་མ་ཐིག་ལེ་ཅན་ན་ངས་སྟག་མི་ཟེར། ཞེས་འཆད་སྐབས་ཀླུ་འབུམ་གྱིས་ཁོའི་ཁ་བཀག་བྱུང་། ཁྱོད་འདི་ད་དུང་སྔར་བཞིན་དུ་ཐུབ་ས་ཞིག་གི་སྟེང་ལ་སྨྱོ་སྲིད། ཁྱོད་ཀྱིས་ཤོད་དྲ། འདི་སུ་རེད། ཅེས་ལུས་སྟོད་རྒྱས་པའི་རྩིས་དཔོན་དགྲ་འདུལ་དབང་ཕྱུག་ཡར་སྐྱོར་བཞིན་དཀའ་ཐུབ་བརྩི་བོ་ལ་དེ་ལྟར་དྲིས་བྱུང་། དཀའ་ཐུབ་བརྩི་བས་རྩིས་དཔོན་དགྲ་འདུལ་དབང་ཕྱུག་མཐོང་མ་ཐག་ཏུ་ཁོང་དགོད་ཅིག་གཏིང་ནས་ལངས་ཏེ། ཧོ་ཧོ་ཡ། ངས་ད་ཅི་ཟིག་ནས་ཁྱོད་རང་འདི་ལྟ་བུའི་དཔོན་སར་བསྙེགས་པའི་མི་ཁྲེལ་མེད་ཟིག་ར། རྒྱུ་ལ་རྔམ་པའི་མི་ཁྲེལ་མེད་ཅིག་གི་གདན་འདྲེན་བྱས་པ་ལོས་ཡིན་སྙམ་བྱུང་། མི་འདིས་ཁྱོད་རང་དགོས་དུས་རྡོ་རྗེ་བཞིན་དུ་ཡར་འཇོག་པ་དང་། མི་དགོས་དུས་གདོན་རྫས་བཞིན་དུ་མར་འཕེན་བྱེད་པ་མི་དྲན་ནམ། ལུང་མིན་ཡང་ལུང་བསྟན་ཞིག་བརྒྱབ་ན། མི་འདིས་ཁྱོད་རང་བཙོང་སྐབས་ཁྱོད་ཀྱིས་ད་དུང་སྒོར་མོ་བརྩི་རོགས་བྱེད་སྲིད། ཅེས་ཁ་སྒོ་མེད་ལས་ཚིག་རྣོན་པོ་རལ་གྲི་འདྲ་བ་འགའ་བཤད། ཀླུ་འབུམ་གྱི་སེམས་ངོར་གྲིབ་སོ་ཙམ་ཞིག་བཀུག་ན་ཡང་དོན་ཆེན་བསྒྲུབས་ན་ཁོག་པ་ཡང་དགོས་སྙམ་སྟེ། དགྲ་མ་རིག་གོང་དུ་ནང་འགྱོད་ལ་མ་གཏུགས། ངས་ཀྱང་བྱ་ཁྭ་ཏ་ཁང་ཁར་བབ་ཏུ་མི་འཇུག་པ་དང་། སྤྱང་དར་མ་ལུག་ཁྱུ་རྒྱུག་ཏུ་མི་འཇུག་པ་ལོས་ཤེས། ཞེས་དཀར་མོ་གཡག་བསྟན་ནས། ད་ཚེ་གཅིག་གི་ཆུང་མ་གཉིད་ལས་སློང་དང་ཕལ་ཆེར་དྲག་ཡོད་ཟེར། དཀའ་ཐུབ་བརྩི་བས་དཀར་མོ་གཡག་ཡར་བསླངས་ཏེ་ཀླུ་འབུམ་སོགས་ལ་ངོ་སྤྲོད་བྱས་པ་དང་། ཀླུ་འབུམ་སོགས་དཀར་མོ་གཡག་ལ་ངོ་སྤྲོད་བྱས། དཀར་མོ་གཡག་གིས་རྩིས་དཔོན་དགྲ་འདུལ་དབང་ཕྱུག་གི་ལོ་རྒྱུས་ཐོས་ཡོད་པས། རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་ཞེ་མེར་ཏེ་མིག་གིས་ཟག་ལྟ་ཞིག་བྱས། ཀླུ་འབུམ་གྱིས་དཀར་མོ་གཡག་ལ། ད་དྲག་ཡག་ཨེ་རེད་ཅེས་དྲིས། དཀར་མོ་གཡག་གིས། གཅིག་ན་ཁྱོད་ཀྱིས་ངའི་སྲོག་བསྐྱབས་པ་དང་། གཉིས་ན་ཁྱོད་རང་དཀའ་ཐུབ་བརྩི་བའི་བླ་མ་ཡིན་པས་ངས་ཁྱོད་ལ་གུས་ཕྱག་ཅིག་འབུལ་ཞེས་ཀླུ་འབུམ་ལ་གུས་ཕྱག་གསུམ་འཚལ། དེ་ནས་ཁོ་ཚོས་བ་ཁ་བཟུང་སྟེ་ཁ་བརྡ་བྱེད་བཞིན་གྲོ་ཁ་ཟོས་པ་དང་། ནམ་ཡང་དལ་གྱིས་ལངས་བྱུང་། ཁོ་ཚོས་མེ་རོ་བསད་རྗེས་ཀླུ་འབུམ་གྱིས་རྩིས་དཔོན་དགྲ་འདུལ་དབང་ཕྱུག་ཁུར་བ་དང་། དཀའ་ཐུབ་བརྩི་བས་དཀར་མོ་གཡག་བསྐྱོར། མི་ཆུང་རྐང་མགྱོགས་ཀྱིས་ལམ་སྣ་ཁྲིད་དེ་ད་ར་དོ་རྫི་བཙལ་དུ་ཆས། ས་ཆ་དེ་ནི་དབྱར་དགུན་མེད་ས་ཞིག་ཡིན་པས། མིག་ལམ་དུ་ཤོང་ཚད་ཚང་མ་འབྲས་ཤིང་དང་བེ་ཏའི་ཤིང་ཡིན་ལ། རྣ་ལམ་དུ་ཐོས་ཚད་ཚང་མ་མེ་ཏོག་གི་དྲི་བསུང་རེད། རྒྱང་རིང་ནས་གྲགས་ཡོང་བའི་བྱ་ཀ་ལ་པང་གི་སྐད་སྙན་ཞིང་འཇེབས་པས། ཐོས་མ་ཐག་ཏུ་ལུས་ཀྱི་ངལ་དུབ་ཐམས་ཅད་སེལ་བར་འགྱུར་ཅིང་། ཁོ་ཚོས་རྐང་མགྱོགས་བཅད་ནས་འགྲོ་བཞིན་ཡོད་པའི་ལམ་བར་དུ་མི་ཆུང་རྐང་མགྱོགས་ཀྱིས། འུ་ཅག་ཀ་ལི་ཀ་ཏ་གྲོང་ཁྱེར་གྱི་གོང་རོལ་ནས་མ་ཆུ་ད་རི་ཁྲོད་ལ་གྲུབ་ཐོབ་ད་ར་དོ་རྫི་བཙལ་དུ་འགྲོ། ཟེར་བ་ནང་བཞིན་ཞིང་གྲོང་བརྒྱུད་དེ་སོང་། རྩིས་དཔོན་དགྲ་འདུལ་དབང་ཕྱུག་དང་མི་ཆུང་རྐང་མགྱོགས་ཀྱིས་མཚམས་ལན་རེ་ཀླུ་འབུམ་ལ་ཁ་བརྡ་ཙམ་བྱེད་པ་ལས་དཀའ་ཐུབ་རྩེ་བོ་ཁྱོ་ཤུག་གཉིས་ལ་ཁ་གཏན་ནས་མ་གྲགས་པ་དང་། དཀའ་ཐུབ་རྩེ་བོ་ཁྱོ་ཤུག་གཉིས་ཀྱིས་ཀྱང་རང་རང་ས་ནས་ཁ་བརྡ་བྱེད་པ་ལས་རྩིས་དཔོན་དགྲ་འདུལ་དབང་ཕྱུག་དང་མི་ཆུང་རྐང་མགྱོགས་ལ་ཁ་མི་གྲགས་པར་གཞིགས་ན། ཕལ་ཆེར་དཀའ་ཐུབ་རྩེ་བོའི་ཚིག་གིས་ཁོ་གཉིས་ཀར་གནོད་འདུག་མཚན་སྐར་མ་ཕར་ལ་བསྐྱལ་ཞིང་ཉིན་སྐྱ་རེངས་ཚུར་ལ་བསུས་ཏེ་ཉིན་ཞག་གཉིས་ཙམ་སོང་བ་དང་། ཞིང་གྲོང་ཞིག་གི་གྲོང་འདབས་ན་ཆུ་སྐྱེས་པད་མ་རྣམ་པར་བཞད་པའི་ཆུ་རྫིང་ཆེན་པོ་ཞིག་གནས་འདུག་རྒྱ་གར་བ་ཞིག་གིས་ཆུ་བྱ་ཁྱུ་ཞིག་དེད་ཡོང་ནས་ཆུ་རྫིང་ནང་དུ་བརྒྱབ་པ་ན། བྱ་ཁྱུ་རྣམས་རང་རང་གི་ས་ན་ཆུ་རྩེད་བྱེད་བཞིན་ཡོད། དཀར་མོ་ཡག་གིས་དཀའ་ཐུབ་རྩེ་བོ་ལ་ཆུ་བྱ་བསྟན་ཏེ། རྒྱ་སེ་ལྟར་ན་བྱ་ཕོ་ཆུ་ཁར་འདེད་པ་རེད་ཟེར་བ་དེ་འདིར་བསྟན་པ་ལོས་ཡིན་ཞེས་དྲིས། མི་ཆུང་རྐང་མགྱོགས་ལ་རང་དབང་མེད་པར་དགོད་ཁ་ཞིག་ཤོར་ཏེ། འདི་ནི་ཆུ་བྱ་ཡིན་པས་ཆུ་ནང་ལ་མི་བསྡད་ན་གང་ང་འདེད་ཅེས་བཤད། ཀླུ་འབུམ་གྱིས་བར་མ་བཀག་ན་དཀའ་ཐུབ་རྩེ་བོ་ཁྱོ་ཤུག་གཉིས་དང་མི་ཆུང་རྐང་མགྱོགས་ཀྱི་བར་ལ་ཚིག་རྩོད་འབུད་སྲིད་སྙམ་སྟེ། མི་ཆུང་རྐང་མགྱོགས་ལགས། གནའ་མི་བོད་ཀྱི་ཁ་དཔེ་ཡང་ཆུར་མ་རྐྱལ་གོང་ང་ཆུ་རྒྱུས་ལོན་དགོས། དགྲ་མ་ཁྲིད་གོང་ང་དགྲ་རྒྱུས་ལོན་དགོས་ཟེར་བས། ཁྱོད་ཀྱིས་ང་གྲུབ་ཐོབ་དྷ་ར་ཏོ་ཙིའི་ལོ་རྒྱུས་གསལ་བོ་ཞིག་བཤད་རོགས་ཞེས་བཤད་པ་དང་། མི་ཆུང་རྐང་མགྱོགས་ཀྱིས་ལམ་བར་ནས་གྲུབ་ཐོབ་དྷ་ར་ཏོ་ཙིའི་ལོ་རྒྱུས་གསལ་བོ་ཞིག་རྙེད་བྱུང་། རྒྱ་གར་ན་འབྱུང་བ་བཞི་བོ་རང་དབང་ཐོབ་ཅིང་མི་ལོ་བརྒྱ་བརྒྱ་སོན་ཡོད་ཟེར་བའི་གྲུབ་ཆེན་ས་གྲགས་གནམ་གྲགས་ཤིག་ཡོད། གྲུབ་ཆེན་དེའི་མིང་ལ་གྲུབ་ཆེན་ཧ་རི་གོ་མི་འབོད། གྲུབ་ཆེན་དེས་རང་ལོ་770འི་སྟེང་དུ་བུ་སློབ་བཞི་བསྐྱངས་པ་དང་། བུ་སློབ་དེ་བཞི་ལས་གྲུབ་པ་གཉིས་པ་ཞིག་ཡོད་པ་ནི་བུ་སློབ་ཆེས་ཐ་ཆུང་སྟེ་གྲུབ་ཆེན་དྷ་ར་ཏོ་ཙི་ཟེར་བ་དེ་ཡིན་པས་ན་གྲུབ་ཆེན་ཧ་རི་གོ་མའི་སྲས་ཀྱི་ཐུ་བོར་གྱུར་ཡོད། དེ་ནས་གྲུབ་ཆེན་ཧ་རི་གོ་མས་རང་ལོ་780འི་སྟེང་དུ་སླར་ཡང་བུ་སློབ་བརྒྱད་བསྐྱངས་པ་ཡིན། རང་རང་གི་སྐྱེ་བ་སྔ་རོལ་གྱི་ཚོགས་བསགས་མི་འདྲ་བས་ན་སློབ་བུ་དག་ལས་གྲུབ་ཐོབ་དྷ་ར་ཏོ་ཙི་ལྟ་བུའི་སློབ་བུ་ཞིག་འབྱུང་མ་ཐུབ། གྲུབ་ཆེན་ཧ་རི་གོ་མའི་སློབ་བུ་འདི་དག་གི་སྤྱི་མིང་ལ་སློབ་བུ་ཆེ་བཞི་ཆུང་བརྒྱད་ཀྱང་ཟེར། གྲུབ་ཐོབ་ཧ་རི་གོ་མི་རང་ལོ་80འི་སྟེང་དུ་ཁོང་གི་རི་ཁྲོད་མ་ཆུ་ད་ཟེར་བ་དེ་གྲུབ་ཐོབ་དྷ་ར་ཏོ་ཙིར་གཏད་དེ་རང་གཅིག་པུ་གངས་ཏི་སེར་ཕེབས་ནས་མཚམས་ལ་བཞུགས་པ་དང་ཚེ་ལ་རྐྱང་རྐྱང་སྒྲུབ་འདུག་ཅེས་བཤད། མི་དེ་ཅི་འདྲའི་འདྲེ་རྒན་ཞིག་རེད་ཨང་། ལོ་100་ལོན་ཡང་ད་དུང་ཚེ་ལ་རྐྱང་རྐྱང་སྒྲུབ་ཡོད་ན། ཞེས་དཀར་མོ་ཡག་གིས་སྐད་ཆ་དེ་འདྲ་ཞིག་བར་དེར་བསམས་པ་ལ་ཐམས་ཅད་བགད་བྱུང་། ཀླུ་འབུམ་གྱིས་མུ་མཐུད་དུ་མི་ཆུང་རྐང་མགྱོགས་ལ། གྲུབ་ཆེན་ཧ་རི་གོ་མི་ལོ་100་ཡིན་པ་དེ་ངོ་མ་རེད་དམ་ཞེས་དྲིས། དེ་ནི་གཞན་གྱི་ངག་རྒྱུན་ཙམ་ཡིན་པ་ལས་ངས་ཀྱང་གསལ་བོ་ཞིག་མི་ཤེས། ཞེས་མི་ཆུང་རྐང་མགྱོགས་ཀྱིས་བཤད་མཚམས་དེར་སླེབས་ཚེ། མདང་དགོང་འཕྲད་པའི་ཨ་ནེ་འབའ་འདིར་ཡང་བུ་སློབ་བརྒྱད་ཀྱི་ནང་གི་གཅིག་རེད་ཟེར། ཐག་རིང་ཉི་མ་གཏམ་གྱིས་གཅོད་དགོས་ཟེར་བ་དེ་ཅི་མ་བདེན། ཁོ་ཚོ་གྲོང་ཁྱེར་ཀ་ལི་ཀ་ཏའི་ལྷོ་ཕྱོགས་ཀྱི་ལུང་བ་ཆེན་པོ་ཞིག་གི་ལུང་མདོར་སླེབས་བྱུང་། ཁོ་ཚོ་སྨྱུག་མ་ཁང་ཚད་གཉིས་ཙམ་སྐྱེས་ཡོད་པའི་བར་གསེང་གི་རྐང་ལམ་བརྒྱུད་དེ་སོང་། མི་ཆུང་རྐང་མགྱོགས་ཀྱིས་ཆུ་མིག་དྭངས་ཤིང་གསལ་བ་ཞིག་མཐོང་རྗེས། ད་རི་ཁྲོད་མ་ཆུ་ད་དང་ཐག་མི་རིང་བས་འུ་ཅག་གིས་འདིར་རང་ངལ་གསོ་ཞིང་གྲོ་ཁ་ཙམ་ཟོས་རྗེས་སོང་ན་ཉིན་གུང་མ་ཟུར་གོང་ལ་སླེབས་སྲིད་ཟེར། དེས་ན་དེ་ལྟར་བྱའོ་ཞེས་ཆུ་མིག་དེའི་མཐའ་འཁོར་དུ་རུབ་ཅིང་ཆུ་འཐུང་ཞོར་དང་གྲོ་ཁ་ཟ་ཞོར་དུ་ངལ་གསོ་ཡིད་ཚིམ་པ་ཞིག་བྱས་རྗེས་སླར་ཡང་ལམ་ལ་ཆས་སོ། དེ་ནས་ཚུར་ངོས་ནས་བལྟས་ན་ཕར་ངོས་ཤིག་ན་ཤིང་ནགས་ཚང་ཚང་དུ་དཀྲིགས་པའི་བར་མཚམས་ན་དགོན་པ་ཟེར་ན་ཆུང་བ་དང་རི་ཁྲོད་ཟེར་ན་ཆེ་བའི་ཁང་བརྩེགས་སུམ་ཐོག་ཡིད་དུ་འོང་བ་ཞིག་ཡོད་ལ། ཁང་བརྩེགས་དེའི་གྲུ་ཀ་བཞི་ན་ལང་ཀ་ཁང་ཚད་གཉིས་ཅན་བཞི་ཀྲོང་ངེར་བཞེངས་འདུག་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་རི་ཁྲོད་དེ་མཐོང་བ་དང་ཀླུ་འབུམ་གྱི་རྒྱབ་ནས་མར་བབས་ཏེ། ད་ངའི་ཁྲག་མེད་ལ་སྐྱོན་མི་འདུག་ཁྱོད་ཀྱིས་སེམས་གཅིག་བློ་གཅིག་གིས་དགྲ་མགོ་རྡོག་པས་མནན་ཏེ་རྟེན་འགངས་ཆེན་དེ་བོད་ལ་གདན་འདྲེན་ཞུ་ཐུབ་ཀྱིས། ཞེས་ཀླུ་འབུམ་དེ་ལྟར་གདམས་པ་དང་ཀླུ་འབུམ་སོགས་ཀྱི་རྗེས་སྙེག་བཞིན་སོང་། དཀར་མོ་ཡག་གིས་ཀྱང་དཀའ་ཐུབ་རྩེ་བོ་ལ་རང་ཉིད་སྐྱོ་མི་དགོས་ཞེས་ལག་བརྡ་བསྟན། རི་ཁྲོད་དེའི་གམ་དུ་སླེབས་ལ་ཉེ་སྐབས་ལྕགས་ཁྱིའི་སྡེབ་སྒྲ་ནི་སང་དེ་རེ་རྣ་ལམ་དུ་གཤགས་སོང་། ཁོ་ཚོ་རི་ཁྲོད་དེའི་སྒོ་དྲུང་ལ་སླེབས་ཙ་ན་མགོ་ལ་ཐོར་ཅོག་བཅིངས་ཤིང་ལུས་ལ་གོས་དཀར་གྱོན་པ་བཞི་སྒོ་དྲུང་གི་རྡོ་སྟེགས་སྟེང་ན་ལངས་ཡོད་པར་མ་ཟད། མི་དེ་དག་གི་གཡས་གཡོན་ན་ལག་ལ་མཚོན་ཆ་ཐོགས་པ་གསུམ་རེ་ལངས་ཡོད། མི་དེ་དག་གི་གཡོན་ཕྱོགས་ཀྱི་སྡེ་བ་ཞིག་ན་མི་གཉིས་རེ་གཉིས་རེ་ཆ་བྱས་ནས་མཚོན་འཐབ་བྱེད་ཀྱིན་ཡོད་པར་ལྟད་མོར་ལྟ་ཞིང་ཁ་བརྡ་བྱེད་བཞིན་མཆིས། མི་ཆུང་རྐང་མགྱོགས་མྱུར་དུ་ཁོ་ཚོའི་མདུན་ལ་སོང་སྟེ་ལྕགས་འོད་ཀྱི་མི་ཞིག་གི་རྐང་བ་སྤྱི་བོར་བླངས་རྗེས། གྲུབ་ཐོབ་དྷ་ར་ཏོ་ཙི་ལགས། ཁྱོད་ཀྱིས་བཀའ་བཀོད་ལྟར་བོད་ཁ་བ་ཅན་གྱི་ཀླུ་འབུམ་གནས་འདིར་གདན་འདྲེན་ཞུས་པ་ཡིན་ཞེས་བཤད། གྲུབ་ཐོབ་དྷ་ར་ཏོ་ཙི་ཟེར་བ་དེས་མི་ཆུང་རྐང་མགྱོགས་ཡར་སྐྱོར་ཏེ། ཁྱེད་ཅག་སླེབས་པ་གནའ་སྔ་མོ་ནས་ཤེས་ཡོད། ཀླུ་འབུམ་ཟེར་བའི་དཔའ་རྒོད་དེ་གང་རེད་ཅེས་དྲིས་པ་ན་མི་ཆུང་རྐང་མགྱོགས་ཀྱིས་ཀླུ་འབུམ་བསྟན་བྱུང་། དེ་ནས་ཁོའི་གདོང་ལ་འཛུམ་ཞིག་ལངས་ཏེ་མི་ཆུང་རྐང་མགྱོགས་ལ། མ་ཤི་ལ་བ་གོ་ཆོད་ཅིག་ཤི་སོང་ན་ལ་བ་ཆེ་མེད་ཅིག་ཟེར་བ་དེ་ཁྱོད་ལ་བསྟན་པ་འདྲ། ཁྱོད་ཀྱིས་དགྲ་རྒྱུས་མེད་ལ་རྒྱུས་གཏམ་བཤད་པ་མང་སོང་བས་ཁྱོད་ལ་དགོས་པའི་ཐོབ་བྱ་ནི་འདི་རེད་ཅེས་འདམ་བག་ནང་ལ་ལག་པ་བཏང་བ་ཇི་བཞིན་མི་ཆུང་རྐང་མགྱོགས་ཀྱི་ཡ་ཆུང་ནང་ལ་ལག་པ་བཏང་སྟེ་ལྷོག་ལྷོག་ཏུ་ལྡང་བཞིན་པའི་གསོན་སྙིང་དེ་བ་ནས་མི་ཆུང་རྐང་མགྱོགས་ཀྱི་ལག་ལ་བཞག་རྗེས་རུམ་ནས་ཁ་བཏགས་ཤིག་བླངས་ཏེ་ལག་པའི་སྟེང་གི་ཁྲག་ཕྱིས། མི་ཆུང་རྐང་མགྱོགས་ཀྱིས་རང་གི་སྙིང་ལ་ཡུད་ཙམ་བལྟས་རྗེས་ད་གཟོད་ཐང་ལ་ཁ་སྦུབ་ཏུ་འགྱེལ་བྱུང་། གྲུབ་ཐོབ་དྷ་ར་ཏོ་ཙི་གྱིས་ངོ་ལ་སྙིང་རྗེའམ་གདུག་རྩུབ་ཀྱི་རྣམ་འགྱུར་ཅི་ཡང་མཐོང་རྒྱུ་མེད། ཀླུ་འབུམ་གྱིས་བྲེལ་ཤ་ལངས་པའི་བྱ་སྤྱོད་དེ་མཐོང་རྗེས་རྟེན་འགངས་ཆེན་དེ་དྲག་ལས་མ་གཏོགས་ཞི་ལས་བྱས་ཏེ་ལོན་མི་སྲིད་སྙམ། དཀའ་ཐུབ་རྩེ་བོ་དང་རྩིས་དཔོན་དགྲ་འདུལ་དབང་ཕྱུག་གཉིས་རང་རང་གི་ས་ན་ཧད་འདུག་དཀར་མོ་ཡག་གིས་ཡ་ང་བའི་གནས་ཚུལ་དེ་མཐོང་རྗེས་ལྟ་མ་བཟོད་པར་མིག་ཟུང་ལག་པས་བཀབ་པ་དང་ཁྲག་དྲི་སྣ་ལམ་དུ་འཐུལ་བ་ན་སྒྱིད་ཞབས་ནས་བཙངས་ཏེ་ཁ་ནས་སྐྱུག་བྱུང་། ཨོ། ཀླུ་འབུམ་དངོས་གནས་སླེབས་བྱུང་ན་ཧྲ་གི། ངའི་སྤུན་གྲོགས་ཨ་ནུ་འབའ་འཛིར་གྱིས་ཁྱོད་རང་བསྒྲལ་བཏང་ན་ཁོའི་སྙན་གྲགས་འཛམ་བུ་གླིང་ལ་གྲགས་སྲིད་སྙམ་སྟེ་ཁྱོད་རང་གྲོག་ཤུར་ཞིག་ཏུ་དབའ་བདེ་གསོད་གྲབས་བྱས་པ་དེར་ངས་ཁོ་ལ་གཤེ་གཤེ་དྲག་པོ་ཞིག་བཏང་བ་མ་ཟད། ང་རང་ངོས་ནས་ཁྱེད་ཅག་ལ་བཟོད་གསོལ་ཞིག་བྱས་པ་ཡིན། ཞེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་གྲུབ་ཐོབ་དྷ་ར་དོ་རྫའི་ལག་ལ་ཆུད་པའི་ལེའུ་སྟེ་ལེའུ་25་པ་རྫོགས་སོ།